ཆོས་ཞུ་བ་ཡོངས་ལ་དེ་ནས་ངེད་ཀྱི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། དེ་ནས་དེ་རིང་ངེད་ཀྱིས་དེ་ནས་ཁྱེད་རྣམ་པ་ལ་དེ་ནས་ཞུ་ཡ་བརྗོད་བྱ་གཙོ་བོ་དེ་དེ་ནས་བར་དོ་གི་སྐོར་དེ་ལ་དེ་ནས་ངོ་སྤྲོད་མདོར་བསྡུས་ཙམ་ཅིག་ཞུ་བསམ་ཟེར་བ། དེ་ནས་སྤྱིར་བཏང་དེ་ནས་ད་ང་རང་ཚོ་ཅིག་མིའི་སྐྱེ་བ་ཅིག་བླངས་ཚར་བ་ཡིན་དུས་ཙམ་པ་དེ་ལ་ཨ་ནི་སྐྱེ་བའི་མཐའ་མ་དེ་ལ་དེ་ནས་ཤི་བ་དེ་དེ་ནས་རང་བཞིན་རེད། སུ་གཅིག་ཀྱང་བཀག་ཐུབ་ཡ་ཡོད་མ་རེད་རོ། འདི་འདྲ་ཡིན་དུས་ཙམ་པ་དེ་ལ་དེ་ནས་ཤི་འགྲོ་བའི་གནས་སྐབས་དེ་ལ་དེ་ནས་ང་རང་ཚོ་ཅིག་སོ་སོ་གི་སྤུན་དེ་ནས་ཅིག་ནམ་མཁའ་དང་ད་སེམས་ཅན་སུ་དང་སུ་ཡིན་པ་ཡིན་ཙང་དེ་ནས་ཤི་དུས་ཙམ་པ་དེ་ལ་ཨོ་ད་ཁོ་བར་དོ་དེ་ལ་སྐྱེ་བ་བླངས། དེ་ནས་བར་དོ་གི་སྡུག་བསྔལ་རོ། ཡ་ང་བའི་སྡུག་བསྔལ་དེ་ནས་མང་པོ་ཅིག་མྱོང་གི་ཡོད་པ་རེད། དེ་ནས་མཚམས་མཚམས་ལ་ནི་དེ་ནས་ཅིག་ངན་སོང་ལ་སྐྱེ་བ་བླངས་ནས་འགྲོ་གི་ཡོད་པ་རེད་རོ། འདི་འདྲ་ཡིན་དུས་ཙམ་པ་དེ་ལ་ད་འདིའི་གནས་སྐབས་དེ་ལ་དེ་ནས་ང་རང་ཚོ་བར་དོ་གི་གནས་སྐབས་དེ་ལ་དེ་ནས་སྐྱེ་བ་ག་འདྲ་བྱས་ནས་བླང་གི་འདུག་རོ། བར་དོ་ཟེར་མཁན་དེ་ནི་ག་འདྲ་ཅིག་རེད་འདུག་དེ་ནས་བར་དོ་དེ་ལ་རྣམ་གཞག་ག་རེ་ག་རེ་བཞག་གི་འདུག་རོ། དེ་ནས་བར་དོ་དེ་ལ་དེ་ནས་ཅིག་མ་སྐྱེ་བའི་གི་སེམས་ཅན་དེ་ལ་དེ་ནས་ཅིག་ཚེ་ཚད་རོ། ལོ་ཡུན་རིང་པོས་དེ་ནས་བར་དོ་དེ་ལ་དེ་ནས་སྡོད་ཀྱི་འདུག་འོ་ད་འདི་ཚོ་གི་སྐོར་དེ་ལ་དེ་ནས་ངས་ཁྱེད་རྣམ་པ་ལ་དེ་ནས་མདོར་བསྡུས་བྱས་ནས་དེ་ནས་མ་ངོ་སྤྲོད་བྱེད་ཡ་ཡིན་རོ། དེ་ནས་ད་སྤྱིར་བཏང་ང་ཚོ་འདི་བར་དོ་ལབ་ཡོང་དུས་ཙམ་པ་དེ་ལ་ད་ཚིག་རྣམ་པ་གཉིས་རེད་དོ། བར་ར་བར་ད་ན་རོ་དོ། བར་དོ་ལབ་ཡོང་དུས་ཙམ་པ་དེ་ལ་ད་ཚིག་དེ་ལ་བལྟ་བ་ཡིན་ཙ་ན་དཔེ་ང་ཚོ་ཚིག་ཨམ་ཅོག་ལ་གོ་ཡ་ལས་སླ་བོ་རོ། ཅིག་སྙིང་རྗེ་བོ་འདྲ་བོ། དེ་ནས་བར་དོ་ལབ་ནས་དཔེ་ཞི་བ་འདྲ་བོ་ཅིག་ང་ཚོ་གོ་ཡོང་གི་འདུག་ཡིན་ན་ཡང་ང་རང་ཚོ་ག་ནས་ཅིག་སྐྱེ་བ་བླངས་ནས་ཅིག་ནས་མ་ཅིག་ཤི་བའི་གནས་སྐབས་དེ་ལ་བར་དོ་དེ་ལ་སྐྱེ་བ་བླངས་ཡོང་དུས་ཙམ་པ་ད་སྡུག་བསྔལ་ག་འདྲ་ཞིག་མྱོང་གི་ཡོད་པ་དེ་ང་རང་ཚོ་དེ་ནས་ཧ་གོ་གི་ཡོད་མ་རེད་རོ། ད་དེ་འདྲ་ཡིན་དུས་ཙམ་པ་དེ་ལ་དེ་ནས་ངས་དེ་རིང་འདིའི་སྐོར་དེ་ལ་དེ་ནས་ཁྱེད་རྣམ་པ་ལ་དེ་ནས་ངོ་སྤྲོད་མདོར་བསྡུས་བྱས་ནས་མ་མདོར་ཞུ་ཡ་ཡིན། ད་དེ་ཡང་སྤྱིར་བཏང་ང་ཚོ་བར་དོ་ཟེར་མཁན་དེ་ག་འདྲ་ཅིག་ལ་ལབ་ཀྱི་ཡོད་རེད་ལབ་དུས་ཙམ་པ་དེ་ལ། སྔ་མའི་གི་ལུས་རྟེན་དེ་བོར་ནས་དེ་ནས་ཕྱི་མའི་གི་ལུས་རྟེན་མ་བླངས་ཀྱི་བར་དུ་དེ་ལ་ཨ་ནི་བར་ལ་གནས་སྐྱོ་དེ་ལ་ག་རེ་ལབ་བཞག་གི་ཡོད་རེད་ལབ་དུས་ཙམ་པ་དེ་ལ་བར་དོ་ལབ་ནས་ད་དེ་འདྲ་ཞིག་ལབ་ཀྱི་ཡོད་པ་རེད་ལབ་རེད་བ། དཔེར་ན་ག་རེ་རེད་ལབ་དུས་ཙམ་པ་དེ་ལ་ད་ལྟ་ང་རང་ཚོ་འདི་ནང་ལ་ཡོད་སྐྱོ་གི་མི་ཆ་ཚང་ད་ལྟ་བར་དོ་ལ་ཡོད་རེད་བ། ད་ག་རེ་རེད་ལབ་དུས་ཙམ་པ་དེ་ལ་ང་ཚོ་སྔོན་མ་སྐྱེ་བ་ཞིག་བླངས་རེད། ད་འགྲོ་བ་རིགས་དྲུག་གི་སྐྱེ་བ་གང་ཡང་རུང་བ་ཞིག་བླངས་པ་རེད་དེ། ཡིན་ན་འདི་སྐྱེ་བའི་གི་ཨ་ནི་ལུས་རྟེན་དེ་ང་ཚོ་ཕར་གཡུག་ཚར་རེད། གཡུག་ནས་ཡང་བསྐྱར་ང་རང་མིའི་སྐྱེ་བ་བླངས་རོ། རོ། མིའི་སྐྱེ་བ་བླངས་ནས་ད་ལྟ་ང་རང་ཚོ་ག་རེ་སོང་མིའི་ལུས་རྟེན་དེ་ལ་བླངས་བསྡད་ཡོད་རེད། ད་མིའི་ལུས་རྟེན་དེ་ལ་བླངས་ནས་ཨ་ནི་ཕྱི་མ་ཨ་ནི་སྐྱེ་བ་ཕྱི་མ་གི་དེ་ནས་ལུས་རྟེན་མ་བླངས་ཀྱི་བར་དུ་དེ་ལ། དེ་འདྲའི་གི་ཨ་ནི་མ་བླངས་པའི་བར་གྱི་ཨ་ནི་ལམ་ཁ་དེ་ལ་ག་རེ་ལབ་བཞག་གི་ཡོད་རེད་ལབ་དུས་ཙམ་པ་དེ་ལ་བར་དོ་ལབ་ནས་ད་དེ་འདྲ་བྱས་ནས་བཤད་ཀྱི་ཡོད་པ་རེད་རོ། དེ་འདྲ་ཡིན་དུས་ཙམ་པ་དེ་ལ་དེ་ནས་ད་འདི་རུ་བ་ནི་ད་ཅིག་བར་དོ་དེ་ལ་ཡང་དེ་ནས་ད་ཅིག་རྣམ་གཞག་ད་ངེད་ཀྱིས་ཁྱེད་རྣམ་པ་ལ་ངོ་སྤྲོད་མ་བྱས་སྔོན་རོ་དེ་ལ་འོ་བར་དོ་དེ་ལ་ཉམས་ལེན་བྱེད་ཡོང་དུས་ཙམ་པ་དེ་ལ་དེ་ནས་ཁ་ཤས་ཀྱིས་རྣམ་པ་དོན་ཚན་རྣམ་པ་དྲུག་གི་སྒོ་ནས་དེ་ནས་ཉམས་ལེན་བྱེད་སྟངས་ཀྱི་སྐོར་ལ་གསུང་གི་རེད། ཁ་ཤས་ཀྱིས་ཨ་ནི་བར་དོ་དེ་ཉམས་ལེན་གནང་ཡོང་དུས་ཙམ་པ་དེ་ལ་དོན་ཚན་རྣམ་པ་གསུམ་གྱི་སྒོ་ནས་ཉམས་ལེན་བྱེད་སྟངས་ཀྱི་སྐོར་ལ་བཤད་ཡོང་གི་རེད། དེ་ནས་ཁ་ཤས་ཀྱིས་བར་དོ་དེ་ལ་ཉམས་ལེན་གནང་ཡོང་དུས་ཙམ་པ་དེ་ལ་དོན་ཚན་རྣམ་པ་བཞིའི་སྒོ་ནས་དེ་ནས་ཉམས་ལེན་བྱེད་སྟངས་ཀྱི་ཨ་ནི་སྐོར་དེ་ལ་དེ་ནས་མང་དུ་ཟེར་ནས་ངོ་སྤྲོད་བྱེད་ཡོང་གི་རེད་བ། ད་དེ་འདྲ་ཡིན་དུས་ཙམ་པ་དེ་ལ་ད་དེ་ལ་ཡང་དེ་ནས་དཔེར་ན་ང་ཚོ་ད་ལྟ་མཁས་གྲུབ་ཀརྨ་ཆགས་མེད་ཟེར་མཁན་གྱི་དེ་ནས་བླ་མ་ཅིག་ཡོད་པ་རེད་བ། ད་ཁོང་གིས་དེ་ནས་ད་བར་དོ་གི་ཨ་ནི་ད་ཉམས་ལེན་གྱི་སྐོར་དེ་ལ་མ་ད་དོན་ཚན་རྣམ་པ་བསྡུ་ན་ཨ་ནི་དོན་ཚན་རྣམ་པ་ག་ཚོད་སྒོ་ནས་བསྡུ་འགྲོ་གི་ཡོད་རེད་ལབ་ནས་དེ་ནས་ཉམས་ལེན་བྱེད་སྟངས་ཀྱི་སྐོར་དེ་ལ་གསུངས་ཡོད་རེད་ལབ་ན་ཨ་ནི་རྣམ་པ་དྲུག་གི་སྒོ་ནས་ཉམས་ལེན་བྱེད་སྟངས་ཀྱི་སྐོར་དེ་ལ་དེ་ནས་གསུངས་བཞག་ཡོད་རེད་བ། ད་དེ་ཡང་ག་རེ་རེད་ལབ་དུས་ཙམ་པ་དེ་ལ་རང་བཞིན་སྐྱེ་གནས་ཀྱི་བར་དོ། ཨ་ནི་རྨི་ལམ་གྱི་བར་དོ། བསམ་གཏན་གྱི་བར་དོ། ཨ་ནི་འཆི་ཁ་སྡུག་བསྔལ་གྱི་བར་དོ། ཨ་ནི་ད་ལྟ་ཆོས་ཉིད་འོད་གསལ་གྱི་བར་དོ། ཨ་ནི་སྲིད་པ་བར་དོ་ལབ་ནས་ད་རྣམ་པ་དྲུག་རོ། བར་དོ་རྣམ་པ་དྲུག་གི་སྐོར་ལ་དེ་འདྲས་བྱས་ནས་ཨ་ནི་ཉམས་ལེན་བྱེད་སྟངས་ཀྱི་སྐོར་དེ་ལ་ཨ་ནི་ད་གསུངས་བཞག་ཡོད་རེད་རོ། དེ་འདྲ་ཡིན་དུས་ཙམ་པ་ལ་ཡང་ཅིག་ད་ལྟ་ཀུན་མཁྱེན་ཀློང་ཆེན་རབ་འབྱམས་ཟེར་མཁན་གྱི་རྙིང་མ་གི་བླ་མ་དཔེ་རྩ་ཆེན་པོ་རེད། དཔེ་རྩ་ཆེན་པོ་རོ། ད་ཁོང་གིས་ཡང་ཅིག་བར་དོ་གི་ཨ་ནི་ཉམས་ལེན་གྱི་སྐོར་དེ་ལ་མ་ཅིག་གསུངས་ཡོང་དུས་ཁོང་གིས་ག་རེ་གསུང་གི་ཡོད་རེད་ལབ་དུས་ཙམ་པ་ལ་བར་དོ་གི་ཉམས་ལེན་དེ་དག་ཐམས་ཅད་བསྡུ་ན་ཨ་ནི་དོན་ཚན་རྣམ་པ་བཞི་གི་ནང་དེ་ལ་ཨ་ནི་བསྡུ་འགྲོ་གི་ཡོད་པ་རེད། རོ། དེ་འདྲ་ཡིན་དུས་ཙམ་པ་དེ་ལ་ད་དེ་ཡང་ག་རེ་རེད་ལབ་ཡིན་དུས་ཙམ་པ་དེ་ལ་དཔེར་ན་ཅིག་རང་བཞིན་སྐྱེ་གནས་ཀྱི་བར་དོ་དང་དེ་ནས་འཆི་སྲིད་སྡུག་བསྔལ་གྱི་བར་དོ་དང་ཆོས་ཉིད་འོད་གསལ་གྱི་བར་དོ་ཟེར་མཁན་དང་དེ་ནས་སྲིད་པ་བར་དོ་ལབ་ནས་དེ་ནས་རྣམ་པ་བཞིའི་སྒོ་ནས་འདུག་ཟེར་ནས་ཉམས་ལེན་བྱེད་སྟངས་ཀྱི་སྐོར་དེ་ལ་དེ་ནས་གཏན་ལ་ཕབ་ཡོང་གི་ཡོད་རེད་རོ། དེ་ནས་དེ་ནང་བཞིན་གྱི་དེ་ནས་ད་ལྟ་ ད་ལྟ་རྒྱལ་བ་བཀའ་བརྒྱུད་པའི་གི་ཨ་ནི་ལུགས་ལ་དེ་ནས་ཡང་ཅིག་རྒྱལ་བ་རྒོད་ཚང་པ་ཟེར་མཁན་གྱི་བླ་མ་མཁས་པ་ཆེན་པོ་དཔེ་ཆེན་པོ་མཁས་པ་ཆེན་པོ་རེད། ཁོང་ཉམས་ལེན་ཡག་པོ་རོ། ད་ཁོང་གིས་ག་རེ་གསུངས་ཡོད་རེད་ལབ་དུས་ཙམ་པ་དེ་ལ་བར་དོ་གི་ཉམས་ལེན་བྱེད་སྟངས་དེ་ཡང་ཉམས་ལེན་གནང་ཡོང་དུས་ཙམ་པ་དེ་ལ་ཨ་ནི་དོན་ཚན་རྣམ་པ་བཞི་གི་ནང་དེ་ལ་ཨ་ནི་ཉམས་ལེན་ཐམས་ཅད་འདིའི་ནང་བསྡུ་འགྲོ་གི་ཡོད་རེད་ད་ལབ་ནས་ཁོང་གིས་ཅིག་འདི་འདྲ་ཅིག་གསུངས་ཡོད་རེད་རོ། ད་འདི་ག་རེ་རེད་ལབ་དུས་ཙམ་པ་དེ་ལ། དེ་ཡང་ཨ་ནི་རང་བཞིན་སྐྱེ་གནས་ཀྱི་བར་དོ། ཨ་ནི་ད་ལྟ་འཆི་ཁ་སྡུག་བསྔལ་གྱི་བར་དོ། ཨ་ནི་ཆོས་ཉིད་འོད་གསལ་གྱི་བར་དོ། ཨ་ནི་སྲིད་པ་བར་དོ་ལབ་ནས་དོན་ཚན་རྣམ་པ་བཞི་ཡི་སྒོ་ནས་དེ་ནས་ཉམས་ལེན་བྱེད་སྟངས་དེ་དེ་འདྲ་ཞིག་གསུངས་བཞག་ཡོད་རོ། ད་ཡང་ཅིག་བླ་མ་ད་ལྟ་དཔལ་ལྡན་ས་སྐྱ་པའི་གི་ལུགས་དེ་ལ་དེ་ནས་ད་ལྟ་འཇམ་མགོན་ཨ་མིའི་ཞབས་ཞེས་པའི་ཡང་བླ་མ་དཔེ་ཉམས་ལེན་ཡག་པོ་རོ། བླ་མ་རྩ་ཆེན་པོ་ཞིག་ཡོད་རེད། དེ་ཁོང་གིས་ཡང་ག་རེ་གསུངས་ཡོད་རེད་ལབ་དུས་ཙམ་པ་དེ་ལ་ཡང་བར་དོ་གི་ཉམས་ལེན་བྱེད་པའི་གནས་སྐབས་དེ་ལ། དོན་ཚན་རྣམ་པ་གསུམ་གྱི་སྒོ་ནས་ཨ་ནི་ཉམས་ལེན་བྱེད་ཡ་ཡོད་རེད་ད་ཟེར་བ། དེ་འདྲ་ཡིན་དུས་ཙམ་པ་དེ་ལ་ད་དེ་ག་རེ་རེད་ལབ་ཡིན་དུས་ཙམ་པ་དེ་ལ་དེ་ནས་ཅིག་རྨི་ལམ་གྱི་བར་དོ། ཨ་ནི་ཆོས་ཉིད་འོད་གསལ་གྱི་བར་དོ། སྲིད་པ་བར་དོ་ལབ་ནས་བར་དོ་རྣམ་པ་གསུམ་གྱི་སྐོར་ལ་དེ་འདྲ་བྱས་ནས་ཉམས་ལེན་བྱེད་སྟངས་ཅིག་དེ་འདྲ་བྱས་ནས་གསུངས་བཞག་ཡོད་རེད་བ། ཨ་ནི་ད་ལྟ་དེ་ཡང་ནང་བཞིན་གྱི་ནས་རི་བོ་དགེ་ལྡན་པའི་གི་ལུགས་ལ་དེ་ནས་དགེ་ལུགས་པའི་གི་ད་ལྟ་བླ་མ་པཎ་ཆེན་བློ་བཟང་ཆོས་ལྡན་ཟེར་མཁན་གྱི་ཡང་བླ་མ་དཔེ་རྩ་ཆེན་པོ་ཅིག་ཡོད་པ་རེད། ཁོང་གིས་ཡང་ཅིག་བར་དོ་གི་ཉམས་ལེན་དེ་གནང་ཡོང་དུས་ཙམ་པ་དེ་ལ་དམིགས་བསལ་གྱི་རྣམ་པ་དྲུག་གི་སྒོ་ནས་ཉམས་ལེན་གནང་དགོས་ཀྱི་རེད་ད། རྣམ་པ་བཞིའི་སྒོ་ནས་ཉམས་ལེན་གནང་དགོས་ཀྱི་རེད་ད། རྣམ་པ་གསུམ་གྱི་སྒོ་ནས་འདི་འདྲ་བྱས་ནས་ཉམས་ལེན་གནང་དགོས་ཀྱི་ཡོད་རེད་ད་ལབ་ནས་ཁོང་གི་འཕྲིན་ཡིག་དེ་མཇལ་ཡོང་དུས་ཙམ་པ་དེ་ལ་འདི་འདྲ་གསུངས་ཡོད་རེད་པས་ཟེར་ན་དེ་འདྲ་གསུངས་ཡོད་མ་རེད། ཡིན་ན་ཡང་ཨ་ནི་ཅིག་ཉམས་ལེན་བྱེད་སྟངས་དེ་ཨ་ནི་ད་གིན་ངས་གོང་དུ་ཞུས་པ་དེ་དང་ཨ་ནི་གཅིག་པ་གཅིག་རྐྱང་དེ་ནས་དེ་འདྲ་བྱས་ནས་རང་བཞིན་སྐྱེ་གནས་ཀྱི་བར་དོ་དང་། འཆི་ཁ་སྡུག་བསྔལ་གྱི་བར་དོ་དང་། རྨི་ལམ་བར་དོ་དང་། ཨ་ནི་སྲིད་པ་བར་དོ་ཟེར་མཁན་དེ་ཨ་ནི་ཐམས་ཅད་གཅིག་པ་གཅིག་རྐྱང་གསུངས་བཞག་ཡོད་རེད་བ། ད་འདི་འདྲ་ཡིན་དུས་ཙམ་པ་དེ་ལ་དེ་ནས་ད་ལྟ་དེ་ནས་ད་ལྟ་ངེད་ཀྱིས་དེ་ནས་མ་ཁྱེད་རྣམ་པ་དེ་ལ་ད་བར་དོ་དེ་ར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 ེ་བྱས་ནས་ངོ་སྤྲོད་ཞུ་འགྲོ་གི་རེད་བ། འདིའི་ནང་ནས་དེ་ང་རང་ཚོ་ད་ལྟ་ཅིག་མ་སྐྱེས་ནས་ཟེར་ནས་ཤི་ཚར་བའི་རྗེས་དེ་ལ་ཁོ་བར་དོ་དེ་ལ་སྐྱེ་བ་བླང་གི་རེད་ད་ཟེར་མཁན་གྱི་བར་དོ་དེ་ངས་མཐའ་མ་ལ་ངོ་སྤྲོད་བྱེད་ཀྱི་ཡིན་ད། བ། དེ་མ་ཡིན་པའི་གི་གཞན་པ་གི་བར་དོ་དེ་ཚོ་དེ་ནས་ངས་ཀྱི་སྔོན་ལ་རེ་རེ་བྱས་ནས་དེ་ནས་མ་ཁྱེད་རྣམ་པ་ལ་ངོ་སྤྲོད་ཞུ་ཡ་ཡིན། ད་འདིའི་ནང་གི་དང་པོ་དེ་རང་བཞིན་སྐྱེ་གནས་ཀྱི་བར་དོ་ཟེར་མཁན་དེ་ག་རེ་རེད་ལབ་དུས་ཙམ་པ་དེ་ལ། ང་རང་ཚོ་སེམས་ཅན་འདི་ཚོ་སྐྱེ་བ་བླངས་རོ། འགྲོ་བ་རིགས་དྲུག་གི་ནང་ནས་ད་སྐྱེ་བ་བླངས་རོ། ང་རང་ཚོ་མིའི་སྐྱེ་བ་ད་ལྟ་ང་ཚོ་མིའི་སྐྱེ་བ་ལ་བླངས་སྡོད་དོ། ང་རང་ཚོ་སྐྱེ་བ་བླངས་ནས་བྱས་ནས་མ་ཤི་གི་བར་དུ་དེ་ལ། ང་རང་ཚོ་སྲོག་གི་དབང་པོ་དེ་མ་འགག་གི་བར་དུ་དེ་ལ་ག་རེ་ལབ་བཞག་གི་ཡོད་རེད་ལབ་དུས་ཙམ་པ་དེ་ལ་རང་བཞིན་སྐྱེ་གནས་ཀྱི་བར་དོ་ལབ་ནས་དེ་རེད། རེད་སོ། ད་ད་ལྟ་དེ་དོ། ད་ལྟ་ང་རང་ཚོ་འདིའི་ནང་དེ་ལ་ནི་ག་རེ་སོ། མི་འདྲ་མི་འདྲ་མཐོང་ཡ་འདུག་རོ། མི་ག་བ་ག་ས་མི་འདྲ་མིན་སྣ་ཚོགས་ང་ཚོ་མཐོང་ཡ་འདུག་སྐད་འདྲ་མི་འདྲ་ཐོས་ཡ་འདུག་ཨ་ནི་ཅ་ལག་འདྲ་མི་འདྲ་མཐོང་ཡ་འདུག་འདི་ཚོ་ཐམས་ཅད་ག་རེ་རེད་ལབ་དུས་ཙམ་པ་དེ་ལ་ད་ལྟ་རང་བཞིན་སྐྱེ་གནས་ཀྱི་བར་དོ་གི་སྣང་བ་དེ་འཆར་ཐུབ་ཀྱི་ཡོད་པ་རེད་ང་ཚོ་ལ། བ། ད་ད་ལྟ་གི་ཨ་ནི་རྟེན་དེ་ལ་དེ་ནས་ཅིག་གཟུགས་མཐོང་བ་རེད། སྒྲ་ཐོས་པ་རེད། ཨ་ནི་དྲི་མྱོང་བ་རེད། ཨ་ནི་སྣང་བ་ཐམས་ཅད་ཨ་ནི་ག་རེ་སྣང་འདུག་ཡོད། སྣང་བ་དེ་ཐམས་ཅད་ག་རེ་ལབ་དུས་ཙམ་པ་དེ་ལ་ཨ་ནི་རང་བཞིན་སྐྱེ་གནས་ཀྱི་ཨ་ནི་བར་དོ་གི་ཨ་ནི་སྣང་བ་དེ་ད་དེ་འདྲ་བྱས་ནས་འཆར་འདུག་གི་ཡོད་པ་རེད་བ། འདི་རེད་ན། ད་འདི་རང་བཞིན་སྐྱེ་གནས་ཀྱི་བར་དོ་དེ་དཔེ་མི་སྲིད་གལ་ཆེན་པོ་རེད། དཔེར་ན་ང་རང་ཚོ་འཆི་ཁ་སྡུག་བསྔལ་གྱི་བར་དོ་ཟེར་ནས་དེ་ནས་ང་རང་ཚོ་ཤི་འགྲོ་ཡོད་པའི་གནས་སྐབས་དེ་དང་། ཨ་ནི་ཤི་ཚར་ནས་ང་ཚོ་བར་དོ་དེ་ལ་སྐྱེ་བ་བླངས་ནས་ཞག་49་བར་དོ་ལ་སྐྱེ་བ་བླངས་དེ་ནས། འདིའི་གནས་སྐབས་དེ་ལ་སྡུག་བསྔལ་མྱོང་མ་མྱོང་ཟེར་མཁན་དེ་དང་། ཨ་ནི་སྐྱེ་བ་ཕྱི་མ་དེ་ལ་ཨ་ནི་སོ་སོ་ཅིག་མིའི་ལུས་རྟེན་ཡག་པོ་ཅིག་བླངས་མ་བླངས་ཟེར་མཁན་དེ་ག་བ་ལ་རག་ལས་ཀྱི་ཡོད་རེད་ལབ་དུས་ཙམ་པ་དེ་ལ་ད་ལྟ་གི་གནས་སྐབས་ཀྱི་རང་བཞིན་སྐྱེ་གནས་ཀྱི་བར་དོ་དེ་ལ་རག་ལས་ཀྱི་ཡོད་རེད་ད་ལབ་རེད་བ། ད་འདི་འདྲ་ཡིན་དུས་ཙམ་པ་དེ་ལ་དེ་ནི་ང་ཚོ་ད་ལྟ་ཨ་ནི་ག་རེ་ལབ་བཞག་གི་ག་རེ་ཡོད་རེད་ལབ་དུས་ཙམ་པ་དེ་ལ་ད་ལྟ་ང་ཚོ་མིའི་ལུས་རྟེན་འགྲོ་བ་རིགས་དྲུག་གི་ནང་ནས་ག་རེ་སྐྱེ་བ་བླངས་འདོད་རེད། མིའི་ལུས་རྟེན་བླངས་འདོད་རོ། ད་མིའི་ལུས་རྟེན་བླངས་ཡོང་དུས་ཙམ་པ་དེ་ལ་ད་སྐྱེ་བ་ཕྱི་མ་དེ་ཁྱེད་རང་ད་ལུས་རྟེན་ཡང་བསྐྱར་མིའི་ལུས་རྟེན་ལ་བླང་གི་ཡིན་ནམ། ཡང་ན་ནི་ཁྱེད་རང་དམྱལ་བ་ལ་སྐྱེ་བ་སྐྱེ་གི་ཡིན་ནམ། ཡང་ན་ནི་ཁྱེད་རང་ཨ་ནི་ག་བ་ལ་སྐྱེ་གི་ཡིན། འདི་དེ་ཨ་ནི་ད་ལྟ་གི་ཨ་ནི་ག་རེ་སོ་ལུས་རྟེན་ཡོད་རོ། ད་ད་ལྟ་ང་ཚོ་ཆ་ཚང་རང་བཞིན་སྐྱེ་གནས་ཀྱི་བར་དོ་ཡི་གནས་སྐབས་རེད་ད། ད་འདིའི་གནས་སྐབས་དེ་ལ་དེ་ནི་སོ་སོ་གི་ཨ་ནི་ཆོས་སྒྲུབ་པ་ཡིན། ཆོས་ཡང་དག་པ་ཞིག་སྒྲུབ་པ་ཡིན་སོང་ན་ནི་སྐྱེ་བ་ཕྱི་མ་དེ་ལ་ཨ་ནི་ཕན་ཐོགས་ཡ་ཅིག་དང་། ད་ཆོས་ཡང་དག་པ་ཅིག་མ་སྒྲུབ་པ་ཨ་ནི་ད་མི་དགེ་བ་རྐྱང་རྐྱང་བསགས་འདུག་པ་ཡིན་སོང་ན་ནི་ཨ་ནི་འདི་གི་ཨ་ནི་ངན་སོང་ལ་སྐྱེ་མ་སྐྱེ་འགྲོ་ཡ་ལ་སོགས་བྱུང་གི་ཡོད་པ་རེད། འདི་ད་ད་ལྟ་ང་ཚོ་གི་ཨ་ནི་ག་རེ་སོང་རྟེན་དེ་ལ་ཡོད་པ་རེད་དོ། ད་འདི་འདྲ་ཡིན་དུས་ཙམ་པ་དེ་ལ་ད་འདི་རང་བཞིན་སྐྱེ་གནས་ཀྱི་བར་དོ་དེ་ལ་སྐྱེ་བ་བླང་ཚུལ་དེ་ཡང་ག་རེ་རེད་ལབ་དུས་ཙམ་པ་དེ་ལ། ད་ང་ཚོ་སྐྱེ་བ་བླང་སྟངས་དེ་ལ་རྣམ་པ་བཞི་ཡོད་རེད། སེམས་ཅན་སུ་དང་སུ་ཡིན་ན་སྐྱེ་བ་བླང་སྟངས་དེ་ལ་རྣམ་པ་བཞི་ཡོད་པ་རེད། ག་རེ་ལབ་དུས་ཙམ་པ་དེ་ལ་མངལ་སྐྱེས། དྲོད་སྐྱེས། རྫུས་སྐྱེས། ཨ་ནི་སྒོང་སྐྱེས་ལབ་ནས་དེ་ནས་ང་ཚོ་སྐྱེ་གནས་རྣམ་པ་བཞི་དེ་འདྲ་བྱས་ནས་བཞག་འགྲོ་གི་རེད་རོ། ད་མངལ་སྐྱེས་ལབ་ཡོང་དུས་ཙམ་པ་དེ་ལ་དེ་ནས་ག་འདྲ་ཅིག་ལ་བཞག་གི་རེད་ལབ་ཡོང་དུས་ཙམ་པ་དེ་ལ། དེ་ང་རང་ཚོ་ཨ་མའི་གྲོད་ཁོག་ནས་སྐྱེ་མཁན་གྱི་སེམས་ཅན་གྱི་རིགས་ཅིག་ཡོད་རེད་བ། དཔེར་ན་ང་རང་ཚོ་མི་དེ་ཚོ་ཐམས་ཅད་ཨ་མའི་གྲོད་ཁོག་ནས་སྐྱེས་པ་རེད་བ། འོ་ད་འདི་ག་རེ་རེད་ལབ་ཡོང་དུས་ཙམ་པ་དེ་ལ་ཨ་ནི་མངལ་སྐྱེས་ལབ་ནས་ད་དེ་འདྲ་ཅིག་ལ་ཨ་ནི་བཞག་དགོས་ཀྱི་ཡོད་པ་རེད་བ། ད་དེ་ག་ནང་བཞིན་གྱི་ཨ་ནི་ག་རེ་སོང་དྲོད་སྐྱེས། ད་དྲོད་ཀྱི་སྒོ་ནས་སྐྱེ་མཁན་གྱི་སེམས་ཅན་ཅིག་ཡོད་པ་རེད། དཔེར་ན་ག་རེ་ཡོད་རེད་ལབ་དུས་ཙམ་པ་དེ་ལ་ང་རང་ཚོ་གནམ་གཤིས་ཚ་བོ་འདི་འདྲའི་བྱས་ནས་གནམ་གཤིས་ཚ་བོ་སླེབས་འགྲོ་བའི་གནས་སྐབས་དེ་ལ་དེ་ནས་ག་རེ་འབྱུང་གི་ཡོད་རེད་ལབ་དུས་ཙམ་འབུ་དོག་གྲངས་མང་པོ་སླེབས་ཀྱི་འདུག་བ། ག་རེ་ཟེར་ན་ཁོ་ཚ་བ་སྐབས་སུ་མང་པོ་སླེབས་ཡོང་དུས་ཙམ་ཁོང་ཚོ་ག་རེ་དྲོད་ནི་སྐྱེ་མཁན་གྱི་ཡ་ནི་སེམས་ཅན་གྱི་རིགས་འདི་ཚོ་དེ་ལ་ག་རེ་ལབ་བཞག་གི་ཡོད་རེད་ལབ་དུས་ཙམ་པ་དེ་ལ་ནི་དྲོད་སྐྱེ་ལབ་ནས་ད་དེ་འདྲ་ཞིག་བཞག་གི་ཡོད་པ་རེད་ལབ་རེད་བ། ཨ་ནི་དེ་ག་ནང་བཞིན་གྱི་ཨ་ནི་ག་རེ་སོང་སྒོ་ང་སྐྱེ་ལབ་དུས་ཙམ་པ་དེ་ལ་དེ་ནི་སྒོ་ང་ནི་སྐྱེ་མཁན་གྱི་སེམས་ཅན་གྱི་རིགས་དེ། དཔེར་ན་ག་རེ་སོང་བྱ་དང་ཨ་ནི་བྱིའུ་འདི་ཚོ་ཐམས་ཅད་ཁོ་ག་བ་ནས་སྐྱེས་པ་རེད་ལབ་ན་སྒོ་ང་ནས་སྐྱེས་པ་རེད་བ། རེད་བ། དེ་ཡིན་དུས་ཙམ་པ་དེ་ལ་ཨ་ནི་ཁོང་ཚོ་ག་རེ་ལབ་དུས་ཙམ་པ་དེ་ལ་སྒོ་ང་སྐྱེ་ལབ་ནས་ད་དེ་འདྲ་ཞིག་བཞག་བཞག་གི་ཡོད་པ་རེད་བ། ཨ་ནི་དེ་ག་ནང་བཞིན་གྱི་ཨ་ནི་ག་རེ་སོང་རྫུས་སྐྱེ་ཟེར་མཁན་ཅིག་ཡོད་པ་རེད། ད་རྫུ་འཕྲུལ་གྱི་སྒོ་ནས་ཨ་ནི་སྐྱེ་བ་བླང་ཡ་དེ་རེད་བ། དཔེར་ན་ང་རང་ཚོ་ནམ་རྒྱུན་བཤད་ཀྱི་ཡོད་ར། ཁོ་གུ་རུ་རིན་པོ་ཆེ་དེ་རྫུས་སྐྱེས་རེད་ད། ཁོ་ག་རེ་མེ་ཏོག་པདྨའི་གི་སྦུབས་ནས་ནི་ད་རྫུ་འཕྲུལ་གྱི་སྒོ་ནས་སྐྱེ་བ་བླངས་ཡོད་རེད་ད་ལབ་ད་ང་ཚོ་དེ་འདྲ་བཤད་ཀྱི་ཡོད་རེད་བ། དེ་ཡིན་དུས་ཙམ་པ་དེ་ལ་ཨ་ནི་རྫུ་འཕྲུལ་གྱི་སྒོ་ནས་སྐྱེ་བ་བླངས་མཁན་གྱི་སེམས་ཅན་གྱི་རིགས་དེ་ལ་དེ་ནས་ག་རེ་ཞུ་གི་ཡོད་རེད་ལབ་དུས་ཙམ་པ་དེ་ལ་ཁོ་རྫུས་སྐྱེས་ལབ་ད་དེ་འདྲ་བྱས་ནས་གསུང་གི་ཡོད་པ་རེད་བ། ད་ང་ཚོ་མི་ག་རེ་རེད་འདུག་ད། ད་ང་རང་ཚོ་མི་དེ་ཨ་ནི་ག་རེ་སོང་ཨ་མའི་མངལ་ནས་སྐྱེས་སྡོད་རྒྱུ་གི་མངལ་སྐྱེས་ཤིག་རེད་འདུག་མངལ་སྐྱེས་ཡིན་པ་ཙམ་དུ་མ་ཟད་པ་བྱས་ནས་ད་ལྟ་གི་གནས་སྐབས་འདི་ལ་ང་རང་ཚོ་བར་དོ་རྣམ་པ་དྲུག་གི་ནང་ནས་ད་ལྟ་ག་རེ་འདུག་ལབ་དུས་རང་བཞིན་སྐྱེ་གནས་ཀྱི་ཨ་ནི་བར་དོ་དེ་རེད་ཀྱི་སྣང་བ་དེ་ལ་འཆར་སྡོད་པའི་རང་བཞིན་སྐྱེ་གནས་ཀྱི་བར་དོ་གི་ཨ་ནི་ག་རེ་སོང་ད་ཁོངས་སུ་དེ་ལ་འདུ་འགྲོ་གི་ཡོད་པ་རེད་བ། འདི་འདྲ་ཡིན་དུས་ཙམ་པ་དེ་ལ་དེ་འདིའི་གནས་སྐབས་དེ་ལ་ད་འགྲོ་བ་རིགས་དྲུག་གི་ནང་ནས་ཡང་དམྱལ་བ་ཡི་དྭགས་དུད་འགྲོ་ཨ་ནི་ལྷ་དང་ལྷ་མ་ཡིན་མི་གི་ནང་ནས་ཡང་དེ་ནས་ཅིག་འཁོར་བ་ལ་སྐྱེ་བ་བླངས་ཚར་བའི་རྗེས་དེ་ལ་ད་ཁོ་སྡུག་བསྔལ་གྱི་རང་བཞིན་ཅིག་ཡིན་པ་རང་རེད། ཁོ་ལ་སྡུག་བསྔལ་ཡོད་པ་རེད་དེ། ཡིན་ན་ཡང་ང་རང་ཚོ་ད་ལྟ་སྐྱེ་བ་ཕྱི་མ་གི་ཨ་ནི་ག་རེ་སོང་སྐྱེ་བ་བཟང་པོ་ཅིག་བླངས་མ་བླངས་ཟེར་མཁན་ཅིག་དང་ཨ་ནི་རྟེན་ལུས་རྟེན་བཟང་པོ་ཅིག་བླངས་མ་བླངས་ཟེར་མཁན་དེ་ག་རེ་ལ་རག་ལས་ཀྱི་ཡོད་རེད་ལབ་དུས་ཙམ་པ་དེ་ལ། མིའི་རྟེན་ལ་རག་ལས་དུས་ཙང་འདི་བླང་བར་བྱ་སྐྱེ་བ་བཟང་པོ་དེ་བླང་བར་བྱེད་པ་དེ་ལ་རྒྱུ་ག་རེ་དགོས་ཀྱི་ཡོད་རེད་ལབ་དུས་ཙམ་པ་དེ་ལ་དམ་པའི་ཆོས་སྒྲུབ་པ་དེ་རེད་རོ། ད་ཆོས་འདི་གིས་ཨ་ནི་ཕན་ཐོགས་ཀྱི་ཡོད་པ་རེད། ཨ་ནི་སྐྱེ་བ་ཕྱི་མ་དེ་ལ་ཅིག་སྐྱེ་བ་བཟང་པོ་བླངས་ན་ཡང་རེད། འཆི་ཁ་སྡུག་བསྔལ་གྱི་བར་དོ་དེ་ལ་ཨ་ནི་ག་རེ་སོང་ཨ་ནི་སྡུག་བསྔལ་མྱངས་མ་མྱངས་ཟེར་མཁན་དེ་ད་ལྟ་གི་ཨ་ནི་རང་བཞིན་སྐྱེ་གནས་ཀྱི་ཨ་ནི་བར་དོ་རོ། འདི་གི་གནས་སྐབས་དེ་ལ་ཆོས་ཡང་དག་པ་ཅིག་སྒྲུབ་པ་ཡིན་སོང་ན་ནི་ཨ་ནི་འདི་གིས་ཨ་ནི་ཕན་ཐོགས་ཀྱི་ཡོད་པ་རེད་རོ། ད་ངས་འདི་དཔེ་འདྲ་བོ་ཕན་ཐོགས་ཚུལ་གྱི་དཔེ་འདྲ་བོ་ཅིག་ང་ཡིས་ཁྱེད་རྣམ་པ་ལ་ནི་ཞུ་གིན་གདའ། དཔེར་ན་ང་ཚོ་འཆི་ཁ་སྡུག་བསྔལ་གྱི་བར་དོ་གི་གནས་སྐབས་དེ་ལ་དེ་ནི་ལྷུན་གྲུབ་ཀྱི་སྣང་བ་ལབ་ནས་ཅིག་དེ་ང་ཚོ་ཐ་མའི་ཐ་ཐོ་ཤི་འགྲོ་ཤི་འགྲོ་ཡོད་དུས་འདི་གི་གནས་སྐབས་དེ་ལ་དེ་ང་རང་ཚོ་གི་ཨ་ནི་སེམས་ཀྱི་ནང་དེ་ལ་དེ་ནི་ལྷ་ལ་སོགས་པ་འདྲ་མི་འདྲ་གི་སྣང་བ་འཆར་ཡོང་གི་རེད་རོ། ད་སྣང་བ་འཆར་ཡོང་དུས་ཙམ་པ་དེ་ལ་ད་ང་ཚོ་འདིའི་གནས་སྐབས་དེ་ལ་དེ་ནི་འདི་རུ་ལྷ་དེ་ང་ཚོ་གི་ངོ་མ་ཤེས་པ་ཡིན་སོང་ན་ནི་ང་ཚོ་དཔེ་མི་སྲིད་ཞེད་སྣང་ཁོ་རང་སྐྲག་སྣང་སྐྱེས་ནས་དེ་ནི་ང་རང་ཚོ་གི་ཨ་ནི་རྣམ་ཤེས་དེ་སྒྲ་མེད་བརྒྱལ་འགྲོ་གི་རེད། ང་ཚོ་རྣམ་ཤེས་དེ་སྒྲ་མེད་བརྒྱལ་ན་ང་ཚོ་ག་བ་སླེབས་པ་རེད་ལབ་དུས་ཙམ་པ་དེ་ལ་མ་ཨ་ནི་ག་རེ་སོང་ངན་སོང་ལ་དེ་འདྲ་བྱས་ནས་ད་སྲིད་པ་བར་དོ་དེ་ལ་སྐྱེ་བ་བླངས། ད་དེ་འདྲ་བྱས་ནས་སྐྱེ་བ་བླངས་འགྲོ་གི་ཡོད་པ་རེད་རོ། ད་དཔེར་ན་ནང་བཞིན་ད་ད་ལྟ་ཁྱེད་རང་ཚོ་ག་རེ་སོང་ན་འཕགས་པ་སྤྱན་རས་གཟིགས་ཀྱི་ཨ་ནི་ག་རེ་སོང་མ་ཎི་བགྲང་གི་ཡོད་པ་རེད། ཨ་ནི་འཕགས་པ་སྤྱན་རས་གཟིགས་ཟེར་མཁན་དེ་སྐུ་མདོག་ག་འདྲ་རེད་འདུག་བ། འཕགས་པ་སྤྱན་རས་གཟིགས་ལ་ཕྱག་ག་ཚོད་འདུག་འཕགས་པ་སྤྱན་རས་གཟིགས་ཀྱི་ཕྱག་དེ་ལ་ག་རེ་བསྣམས་འདུག་ཁོང་བཞུགས་སྟངས་དེ་ག་འདྲས་བཞུགས་འདུག་ཁོང་གི་ཨ་ནི་ག་རེ་བསྙེན་པ་གི་ཨ་ནི་གཙོ་བོ་དེ་ག་རེ་འདུག་མ་ཎི་ཡིག་དྲུག་ད་འདི་ཚོ་གི་སྐོར་དེ་ལ་ང་ཚོ་གི་ཅིག་ཡིད་ལ་ཁྲ་ལམ་མེ་ལ་འཆར་ཐུབ་པ་འདི་འདྲ་ཅིག་ཁྱོད་རང་གིས་ཉམས་ལེན་ཡག་པོ་ཅིག་བྱེད་ཐུབ་པ་ཡིན་སོང་ན་ནི། ང་ཚོ་འཆི་ཁ་སྡུག་བསྔལ་གྱི་བར་དོ་ཟེར་མཁན་དེ་ལ་ད་འཕགས་པ་སྤྱན་རས་གཟིགས་ལ་ཁོ་རང་བཞིན་གྱིས་ང་རང་ཚོ་ལ་སྣང་ཡོང་གི་རེད། དེ་ང་ཚོ་གི་ཏག་ཏག་ང་རང་ཚོ་འཕགས་པ་སྤྱན་རས་གཟིགས་ངོ་ཤེས་དུས་ཙམ་པ་དེ་ལ་ཏག་ཏག་ང་ཚོ་འཕགས་པ་སྤྱན་རས་གཟིགས་ཀྱི་ཨ་ནི་ག་རེ་སོང་ཞིང་ཁམས་དེ་ལ་སངས་རྒྱས་འགྲོ་གི་རེད། བ། བར་དོ་དེ་ལ་སྐྱེ་བ་མ་བླངས་ནས་འཕགས་པ་སྤྱན་རས་གཟིགས་ཞིང་ཁམས་དང་སངས་རྒྱས་འགྲོ་གི་རེད། དེ་ནས་ད་ང་ཚོ་འདི་ངོ་མ་ཤེས་ན། དེ་འཕགས་པ་སྤྱན་རས་གཟིགས་དེ་དེ་ནས་ད་ཅིག་ངོ་མ་ཤེས་པ་ཡིན་ཙང་སྔོན་མ་རང་བཞིན་སྐྱེ་གནས་ཀྱི་བར་དོ་གི་ད་ལྟ་གི་གནས་སྐབས་དེ་ལ་དེ་ནས་འཕགས་པ་སྤྱན་རས་གཟིགས་ཟེར་མཁན་དེ་ག་རེ་ཡིན་པ་སོ་སོ་ཅི་གང་ཅིག་ཧ་མ་གོ། འདིའི་སྐོར་ལ་གང་ཡང་ཉམས་ལེན་མ་བྱས། དེ་འདྲས་བྱེད་འདོད་པ་ཡིན་སོང་ན་ནི། དེ་འདིའི་གནས་སྐབས་དེ་ལ་འཕགས་པ་སྤྱན་རས་གཟིགས་འདྲ་བོ་ཅིག་ཕར་ཤར་ཡོང་དུས་ཙམ་པ་དེ་ལ་དེ་ནས་སོ་སོ་དཔེ་མི་སྲིད་དེ་འཕགས་པ་སྤྱན་རས་གཟིགས་དེ་ངོ་མ་ཤེས་ནས་དེ་ནས་དྲན་མེད་བརྒྱལ་ནས་དེ་བར་དོ་དེ་ལ་ནི་ག་རེ་སོང་སྐྱེ་བ་བླངས་འགྲོ་གི་ཡོད་པ་རེད་ལབ་རོ། ད་གཅིག་པ་ཅན་འདིའི་རྒྱུ་མཚན་དེ་ལ་བརྟེན་ནས་རང་བཞིན་སྐྱེ་གནས་ཀྱི་བར་དོ་གི་གནས་སྐབས་དེ་ལ་འགྲོ་བ་རིགས་དྲུག་གི་ནང་ནས་ཡང་ཨ་ནི་མིའི་ལུས་རྟེན་བླངས་པའི་གི་གནས་སྐབས་དེ་ལ་ང་ཚོ་གི་ཆོས་ཡང་དག་པ་ཅིག་ཨ་ནི་སྒྲུབ་དགོས་ཀྱི་ཡོད་པ་རེད་ལ། ད་ཆོས་ཡང་དག་པ་སྒྲུབ་པའི་གི་ཨ་ནི་གོ་སྐབས་བཟང་ཤོས་དེ་ད་ལྟ་ང་ཚོ་མིའི་རྟེན་ལ་ཡོད་པ་རེད་མ་གཏོགས་པའི་གི་དམྱལ་བ་ལ་ཡོད་མ་རེད། ཡི་དྭགས་ལ་ཡོད་མ་རེད། དུད་འགྲོ་ལ་ཡོད་མ་རེད། དེ་ནས་ལྷ་དང་ཨ་ནི་ལྷ་མ་ཡིན་ལ་ཡང་དེ་འདྲ་ཞིག་ཨ་ནི་གོ་སྐབས་བཟང་པོ་དེ་ཡོད་མ་རེད། རེད་བ། དཔེར་ན་དམྱལ་བ་འདྲ་བོ་ཅིག་ལ་ག་རེ་རེད་ལབ་དུས་ཙམ་པ་དེ་ལ་ཚ་དམྱལ་གྱི་སྡུག་བསྔལ་རྐྱང་རྐྱང་རེད། ཚ་དམྱལ་གྱི་སྡུག་བསྔལ། རེད་བ། དཔེ་མི་སྲིད་ཀྱི་ཅིག་དུས་ཐུང་ཐུང་མ་ཡིན་པ་བྱས་ནས་ད་ཅིག་དུས་ཡུན་རིང་པོ་ཞིག་ཚ་བའི་སྡུག་བསྔལ་དང་དེ་ནས་ག་རེ་སོང་གྲང་བའི་གི་སྡུག་བསྔལ་རྐྱང་རྐྱང་གིས་ཨ་ནི་མནར་སྡོད་ཀྱི་རེད་མ་གཏོགས་པའི་ང་ཚོ་ནང་བཞིན་དེ་འདྲའི་སྐྱིད་པོ་དེ་འདྲ་ཞིག་ཡོང་གི་ཡོད་མ་རེད། ད་ནི་ང་ཚོ་ག་རེ་ཉི་མ་ཚ་བོ་ཅིག་འཆར་ཡོང་དུས་ཙམ་པ་ད་ང་དཔེ་ཚ་གི་འདུག་ལབ་ནས་དཔེ་མི་སྲིད་ངལ་དུབ་ཐབས་ཤེས་བཏང་ཡ་ལ་སོགས་པ་གྲིབ་མ་ལ་བསྡད་ཡ་ལ་སོགས་དེ་འདྲ་བྱེད་ཀྱི་ཡོད་རེད་བ། རེད་བ། དེ་ནང་དགུན་ཁ་སླེབས་ཡོང་དུས་ཙམ་པ་ད་ང་དཔེ་མི་སྲིད་འཁྱག་གི་འདུག་གྲང་གི་འདུག་ལབ་ནས་དེ་ནི་ང་ཚོ་ག་རེ་བྱེད་ཀྱི་ཡོད་རེད། དུག་ལོག་མཐུག་པོ་གོན་ཡ་ལ་སོགས་པ་ཅིག་དང་དེ་ནི་ཚ་ལོག་བཏང་ཡ་ལ་སོགས་པ་དེ་ཚོ་ང་ཚོ་བྱེད་ཀྱི་ཡོད་རེད་བ། དེ་ཚོ་གང་ཡང་མ་རེད། དེ་དྲང་པོ་གང་ཡང་མ་རེད། འདི་ལ་སེམས་ཁྲལ་བཏང་བ་ཕ་འདི་དམྱལ་བ་གི་སྡུག་བསྔལ་ཟེར་མཁན་དེ་ལྡབ་འགྱུར་གསུམ་འགྱུར་གྱི་ཨ་ནི་ག་རེ་སོང་བའི་སྡུག་བསྔལ་ཆེ་བ་དུས་ཡུན་རིང་པོ་མྱོང་གི་ཡོད་པ་རེད། ངས་ལོ་རྒྱུས་ཅིག་ཞུ་གི་ཡིན་ད། སྔོན་མ་སྔོན་མ་དེ་ནས་ད་ལྟ་བོད་ལ་དེ་ནས་བླ་མ་དཔེ་མི་སྲིད་ཀྱི་དེ་ནས་ཉམས་ལེན་ཡག་པོ་ཞིག་ཡོད་པ་རེད། ཨ་ནི་འདི་བླ་མ་དེ་དེ་ནས་ཉི་མ་གཅིག་དེ་ནས་ཁོ་རི་ཁྲོད་དེ་ལ་དེ་ནས་ཡ་ཤིང་ནགས་ནང་དེ་ལ་ཁོ་སྒོམ་རྒྱབ་པ་ལ་ཕྱིན་པ་རེད་ལ་རེད། ད་སྒོམ་རྒྱབ་པ་ཅིག་འགྲོ་དུས་ཙམ་པ་དེ་ལ་དེ་ནས་ཁོ་དེ་ལ་ལོ་10་གི་བར་དུ་དེ་ལ་དེ་ནས་ཁོ་རང་བསམ་གཏན་ཏིང་ངེ་འཛིན་ལ་སྒོམ་རྐྱང་རྐྱང་དེ་འདྲ་བྱས་ནས་ཨ་ནི་སྒོམ་རྒྱབ་ཐུབ་པའི་གནས་སྐབས་དེ་ལ་དེ་ཁོ་གི་ཁོ་རང་གི་ཨ་ནི་རྟོགས་པ་དེ་ལ་ཡོན་ཏན་ག་རེ་འཁྲུངས་ཡོད་རེད་ལབ་དུས་ཙམ་པ་དེ་ལ་རྟོགས་པའི་གི་ཡོན་ཏན་དེ་ལ་ཨ་ནི་མངོན་ཤེས། ད་མངོན་ཤེས་ཀྱི་ཡོན་ཏན་དེ་ཁོ་ལ་འཁྲུངས་པ་རེད། ད་ཁོ་མངོན་ཤེས་སྐྱེས་ཡོང་དུས་ཙམ་པ་དེ་ལ་དེ་ནས་ཁོ་གི་མངོན་ཤེས་ཀྱི་འདུག་ཅིག་གཟིགས་ཡོང་དུས་ཙམ་པ་དེ་ལ་ཨ་ནི་ག་རེ་བྱུང་པ་རེད་ལབ་ཡོང་དུས་ཙམ་པ་དེ་ལ་ཕ་དཔེ་མི་སྲིད་ཀྱི་རྒྱ་མཚོ་ཆེན་པོ་ཆུ་རྒྱ་མཚོ་ཡོད་རེད་བ། ཨ་ནི་རྒྱ་མཚོ་ཆེན་པོ་དེ་འདི་ཡང་ཆུ་མ་ཡིན་པ་བྱས་ན་དར་དང་རེད་བ། དར་འཁྱག་པ་འཁྱག་པ་འཁྱག་སྡོད་པ། དེ་ནས་འཁྱག་པ་གི་དཀྱིལ་མ་དེ་ལ་དེ་ནས་མི་གཅིག་ཨ་ནི་དཔེ་མི་སྲིད་ཀྱི་འཁྱག་པ་གི་དཀྱིལ་མ་དེ་ལ་འཁྱག་པ་གིས་ཟིན་ནས། དེ་མི་དེ་དཔེ་མི་སྲིད་ཀྱི་ཁོ་གཟུགས་པོ་ཆ་ཚང་སྐམ། དེ་ནས་དེ་འདྲའི་བྱས་ནས་ཁོ་དབུགས་བཏང་ཐུབ་ལ་མ་ཐུབ་ལ་བྱས་ནས་དེ་འདྲའི་གི་ཨ་ནི་ག་རེ་སོང་གྲང་བའི་གི་སྡུག་བསྔལ་མྱངས་སྡོད་རྒྱུ་གི་ཨ་ནི་སེམས་ཅན་ཅིག་ཁོང་གི་མངོན་ཤེས་ཀྱིས་གཟིགས་པ་རེད་ལབ་རེད། ད་འདི་གཟིགས་ཡོང་དུས་ཙམ་པ་དེ་ལ་དེ་ནས་ཏག་ཏག་ཁོ་རང་གིས་ཨ་ནི་འདི་མི་དེ་ག་རེ་རེད་འདུག་ལབ་དུས་ཙམ་པ་དེ་ལ་ཅིག་བླ་མ་དེ་ཨ་ནི་ད་རི་སྒང་དེ་ལ་ཁོ་སྒོམ་རྒྱབ་དུས་ཙམ་པ་དེ་ལ་ཨ་ནི་ཁོ་གི་གཡས་གཡོན་དེ་ལ་ཉི་མ་རྟག་པར་ཁོ་གིས་ཨ་ནི་ག་རེ་སོང་ཅིག་སེམས་ཅན་རི་དྭགས་ལ་སོགས་པ་བསད་མཁན་གྱི་ཁྱི་ར་བ་དེ་རེད་འདུག་ད་འདི་ཡིན་དུས་ཙམ་པ་ལ་ཁོ་ཁྱི་ར་བརྒྱབ་པ་དེ་ལ་བརྟེན་ནས་ཁོ་ག་བ་ལ་སྐྱེ་བ་བླངས་པ་རེད་ལབ་དུས་ཙམ་པ་དེ་ལ་ཕར་དམྱལ་བ་དེ་ལ་དེ་འདྲ་བྱས་ནས་སྐྱེ་བ་བླངས་པ་རེད་ལབ་རོ། ད་དམྱལ་བ་ལ་སྐྱེ་བ་བླངས་དུས་འདི་ཡང་ག་རེ་ལབ་དུས་ཙམ་ང་ཚོ་ནང་བཞིན་གྲང་བའི་གི་སྡུག་བསྔལ་ཆུ་ཚོད་1་2་ཨ་ནི་ཟླ་བ་3་4་ཞིག་མ་རེད། ད་ང་ཚོ་དེ་འདྲའི་ཅིག་གྲང་བའི་སྡུག་བསྔལ་མྱངས་ན་ང་ཚོ་ལམ་སང་ཤི་རོ་ར། ཁོ་ག་ཚོད་ལོ་10་གི་བར་དུ་དེ་ལ་དེ་འདྲའི་གི་འཁྱག་རོམ་ནང་ལ་བཙལ་ནས་དེ་འདྲའི་གི་གྲང་བའི་སྡུག་བསྔལ་དེ་དེ་འདྲ་བྱས་ནས་མནར་བ་རེད་ལབ། ད་འདི་ནི་ང་ཚོ་གི་སྤུན་ཀྱག་དེ་ཚོ་ང་རང་ཚོ་གི་མི་གྲོངས་རྒྱུ་ང་རང་ཚོ་གི་གཉེན་ཉེ་དུ་ལ་སོགས་པ་དེ་འདྲའི་གི་སྡུག་བསྔལ་ནང་ནས་མ་ལ་ག་ཚོད་ཡོད་ས་རེད་རོ། འདི་རྒྱུ་མཚན་འདི་ལ་བརྟེན་ནས་ང་ཚོ་འདི་འདྲའི་ཅིག་ལ་སེམས་བློ་བཏང་ནས་ད་ནི་ཁྱེད་རང་ཚོ་མ་ཎི་བགྲང་བའི་གནས་སྐབས་ལ་འཕགས་པ་སྤྱན་རས་གཟིགས་འདི་ལ་གསོལ་བ་ཡག་པོ་མ་བཏབ་ནས་འདི་དང་འདི་འདྲ་བོ་གི་སེམས་ཅན་ངན་སོང་ལ་ཡོད་མཁན་འདི་ཚོ་འདི་གི་སྡུག་བསྔལ་འདི་ལས་ཨ་ནི་ག་རེ་སོང་བྲལ་བའི་ཆེད་དུ་གསོལ་བ་ཡག་པོ་མ་བཏབ་ནས་ནི་སྒོམ་དགོས་ཡ་དེ་ནི་ད་གལ་ཆེན་པོ་ཡོང་གི་ཡོད་པ་རེད་རོ། ད་དེ་ག་ནང་བཞིན་གྱི་དེ་ནས་ཚ་དམྱལ་ཡང་དེ་ག་རེད། དེ་ནས་ལྷ་ཡིན་པ་ཡིན་སོང་ན་དེ་ག་རེད། ལྷ་ལ་ཡང་ག་རེ་ཡོད་རེད་ལབ་དུས་ཙམ་པ་དེ་ལ་ང་ཚོ་ནང་བཞིན་ད་ལྷ་དེ་ཡང་ང་ཚོ་ནང་བཞིན་གྱི་དེ་ནས་དེ་འདྲའི་ཁོང་ལ་ག་རེ་སྡུག་བསྔལ་ཡོད་རེད་ལབ་དུས་ཙམ་པ་དེ་ལ་འཆི་འཕོ་ལྟུང་གི་སྡུག་བསྔལ་དེ་ཡོང་གི་ཡོད་པ་རེད། རེད་བ། དེ་ཡིན་དུས་ད་ང་ཚོ་ད་ལྟ་ག་རེ་རེད་ལབ་དུས་ང་ཚོ་ལ་ཡང་སྐྱེ་རྒ་ན་འཆིའི་སྡུག་བསྔལ་ཡོད་པ་རེད་དེ། ཡིན་ན་ཡང་ལྷ་དེ་ཚོ་ལ་ག་རེ་སྡུག་བསྔལ་ཡོད་རེད་ལབ་ན་འཆི་འཕོ་ལྟུང་གི་སྡུག་བསྔལ་སེམས་ནད་དཔེ་མི་སྲིད་ཀྱི་ཆེན་པོ་ཡོང་གི་ཡོད་པ་རེད། ལྷ་དེ་ཚོ་ཁོ་རང་མ་ཤི་བའི་སྔ་རོལ་དེ་ལ་ཞེ་ས་མ་ཞུས་པ་ཡིན་སོང་ན་ནི་ཁོ་མ་ཤི་བའི་སྔ་རོལ་དེ་ལ་རོ། ཚེ་མ་འཕོས་ཀྱི་ཡ་ནི་སྔ་རོལ་དེ་ལ་བདུན་ཕྲག་གཅིག་གི་སྔོན་དེ་ལ་དེ་ནི་ཁོ་དཔེ་མི་སྲིད་ཀྱི་ག་རེ་སོང་ནི་ཤི་ཡ་ཡིན་པ་དེ་ཁོ་རང་གི་རྟགས་མཚན་འདྲ་མི་འདྲ་ཤར་ཡོང་གི་རེད་ལ། ག་རེ་ཤར་གི་རེད་ལབ་ན་ཁོ་གི་གཟུགས་པོ་ནི་དཔེ་མི་སྲིད་ཀྱི་དྲི་མ་དྲི་མ་སྡུག་ཅག་རེ་སོ་ཁ། དེ་ཤི་ཚར་ནས་ཡང་གྲོངས་ཚར་ནས་ཡང་ཁོ་རང་སྐྱེ་བ་ག་བ་ལ་བླང་གི་ཡིན་པ་དེ་ཡང་ཁོ་རའི་མངོན་ཤེས་ཀྱིས་ཡ་ནི་ག་རེ་སོང་མཐོང་ཐུབ་ཀྱི་ཡོད་པ་རེད་ལ་རེད། ད་འདི་ཚོ་འདི་རེད་བྱས་ན་བདུན་ཕྲག་གཅིག་གི་སྔོན་རོལ་དེ་ལ་ཁོ་ཤི་ཡོད་ཡིན་པ་ཁོ་རང་གིས་ཧ་གོ་དུས་དཔེ་མི་སྲིད་ཀྱི་སེམས་ལ་སེམས་ཁྲལ་ཆེན་པོ་ཡོང་གི་ཡོད་པ་རེད། སྡུག་བསྔལ་འདི་འདྲའི་ཆེན་པོ་རེད། ཡིན་ན་ཡང་ང་རང་ཚོ་མི་འདྲ་བོ་ལ་སེམས་བློ་བཏང་པ་ཡིན་སོང་ན་ནི་ལྷ་དེ་ག་རེ་རེད་ལབ་དུས་ཙམ་པ་དེ་ཟ་ཡ་ཡིན་ན་འབོལ་འབོལ་ཤིག་ཤིག་འཐུང་ཡ་ཡིན་ན་འབོལ་འབོལ་ཤིག་ཤིག་སྡོད་ས་ཡིན་སོང་ང་ཚོ་ལས་སྐྱིད་པ་ཡོད་རེད། ཡིན་ན་ཡང་ཁོ་ལ་དེ་གི་སྡུག་བསྔལ་ཡོང་གི་ཡོད་པ་རེད་ལབ་རོ། ད་དེ་ཡང་ངས་ཡང་འདི་ཡང་ཅེས་ཁོ་སྡུག་བསྔལ་མྱོང་སྟངས་ཀྱི་སྐོར་དེ་ཡང་ངས་ལོ་རྒྱུས་ཅིག་ཞུ་དགོས་རོ། ད་སྔོན་མ་སྔོན་མ་ག་རེ་ན་ལྷ་དྲུག་བྱུང་བ་རེད། ལྷ་དྲུག་བྱུང་དུས་ཙམ་པ་དེ་ལ་དེ་ནས་ལྷ་གཅིག་དེ་ལ་ཁོ་ག་རེ་གི་སྡུག་བསྔལ་མྱངས་པ་རེད་ལབ་ན་འཆི་འཕོ་ལྟུང་གི་སྡུག་བསྔལ་དེ་མྱངས་པ་རེད་ལབ་རེད། ད་ཁོ་བདུན་ཕྲག་གཅིག་གི་སྔ་རོལ་དེ་ལ་དེ་ནས་ཁོ་ཁོ་རང་གི་ཤི་ཡ་ཡིན་པ་དེ་ཁོ་ཚོར་བ་རེད། ཁོ་རང་ཧ་གོ་བ་རེད། ག་རེ་གཟུགས་པོ་ནི་དཔེ་མི་སྲིད་དྲི་མ་ཁ་ཡོང་བ་རེད། རེད་བ། ཤི་ཚར་ནས་ཁོ་རང་སྐྱེ་བ་ག་བ་བླང་གི་ཡིན་པ་དེ་ཁོ་རང་གི་མངོན་ཤེས་ཀྱིས་ཧ་གོ་རེད། ཤི་ཚར་ནས་ཁོ་སྐྱེ་བ་ག་བ་བླང་ཡ་རེད་འདུག་ན་འཕགས་པ་ཅིག་ལ་སྐྱེ་བ་བླང་ཡ་ཡིན་པ་དེ་ཁོ་ཡིས་ཧ་གོ་བ་རེད། དེ་འདྲ་ཁོ་དཔེ་མི་སྲིད་ཀྱི་སེམས་ཁྲལ་ཆེན་པོ་ལངས་ནས། རེད་བ། དཔེ་མི་སྲིད་སེམས་ལ་སེམས་ཁྲལ་ལངས་ནས་དེ་ནས་ད་དུང་ལྷ་གཞན་པ་དེ་ཚོ་གིས་ཁོ་སྡོད་ས་ནས་ཕར་ཕུད་ནས་ཁོ་ཟུར་དུ་ད་བཏོན། ཁོ་དཔེ་མི་སྲིད་ཀྱི་སེམས་ཁྲལ་ཆེན་པོ་བྱུང་བ་རེད་ལ་རེད་ད། ད་དུང་ད་ལྟ་ད་ཁོ་ཁ་ལག་ཞིམ་པོ་ཟ་སྡོད་ས་ཡག་པོ་དེ་ལ་སྡོད། ད་རྗེས་མ་མིའི་སེམས་ཅན་ཛོར་བ་ཅིག་གི་ནང་དེ་ལ་སྡོད་ས་ཨ་ནི་སེམས་ཅན་འཕགས་པ་ཅིག་ལ་སྐྱེ་བ་བླངས་འགྲོ་ཁོ་རང་གིས་ཧ་གོ་དུས་ཙམ་པ་དེ་ལ་དཔེ་མི་སྲིད་སེམས་ཁྲལ་ཆེན་པོ་ལངས་ནས། དེ་ལྷ་གཞན་པ་དེ་ཚོ་གིས་ག་རེ་ལབ་པ་རེད་ལབ་ན། ཨོ་ད་ཁྱེད་རང་འདི་འདྲས་ཀྱི་སྡུག་བསྔལ་མྱང་གི་འདུག་འདི་ལས་ཁྱེད་རང་སངས་རྒྱས་འོད་སྲུང་དེ་ལ་སྐྱབས་སུ་འགྲོ་ན་དེ་ནས་ཁྱེད་རང་འདི་སྡུག་བསྔལ་དེ་ལས་ཐར་གྱི་རེད་ད་ལབ་དུས་ཙམ་པ་དེ་ལ་དེ་ཉི་མ་གཅིག་ཏག་ཏག་སངས་རྒྱས་འོད་སྲུང་ཕེབས་པ་རེད། དེ་སངས་རྒྱས་འོད་སྲུང་ཕེབས་ཡོང་དུས་ཙམ་པ་དེ་ལ་དེ་ཁོ་ག་རེ་བྱུང་བ་རེད་ལབ་ན། སངས་རྒྱས་འོད་སྲུང་དེ་ལ་དེ་ནས་སྐྱབས་སུ་འགྲོ་དུས་ཙམ་པ་དེ་ལ་ཁོ་སྐྱེ་བ་ཕྱི་མ་ག་བ་ལ་སྐྱེ་བ་བླངས་པ་རེད་ལབ་དུས་ཙམ་པ་དེ་ལ་ཡ་ཨ་ནི་མཐོ་རིས་དེ་ལ་ཨ་ནི་ལྷ་ལ་རང་སྐྱེ་བ་བླངས་པ་རེད་མ་གཏོགས་པའི་གི་ཁོ་འཕགས་པ་ལ་སྐྱེ་བ་བླངས་ཡོད་མ་རེད། བ། འོ་དེ་འདྲ་ཡིན་དུས་ཙམ་པ་དེ་ལ་དེ་ད་ལྟ་ང་ཚོ་ཆོས་སྒྲུབ་པའི་གི་རྟེན་ད་ལྟ་རང་བཞིན་སྐྱེ་གནས་ཀྱི་བར་དོ་གི་གནས་སྐབས་ཀྱི་ཨ་ནི་ག་རེ་སོང་། རྟེན་དེ་ལ་དེ་ནས་ཅིག་སྐྱེ་བ་ཕྱི་མ་དེ་དག་ནི་ཕན་ཐོགས་བྱེད་ཀྱི་ཨ་ནི་ག་རེ་སོང་ད་དམ་པའི་ཆོས་སྒྲུབ་པའི་རྟེན་བཟང་ཤོས་དེ། བར་དོ་དྲུག་གི་ནང་ནས་རང་བཞིན་སྐྱེ་གནས་ཀྱི་ཨ་ནི་ག་རེ་སོང་བར་དོ་གི་གནས་སྐབས་དེ་ལ་འདི་ཡང་འགྲོ་བ་རིགས་དྲུག་གི་ནང་ནས་མིའི་ལུས་རྟེན། ཨེ་མན་ཇི་མ་ཛར་མེ་གོ་ཨེ་འོ་ནི་བར་ས། འོ་དེ་འདྲ་ཅིག་མིའི་སྐྱེ་བ་བླངས་པ་ཅིག་དེ་ལ་གོ་གི་ཡོད་པ་རེད་ལ། འོ་ད་དེ་ངའི་རང་བཞིན་སྐྱེ་གནས་ཀྱི་བར་དོའི་སྐོར་དེ་ལ་ད་རོབ་ཙམ་ཟེར། དེ་གཉིས་པ་དེ་ལ་ག་རེ་ལབ་ཀྱི་ཡོད་རེད་ལབ་དུས་ཙམ་པ་དེ་ལ་རྨི་ལམ་གྱི་བར་དོ། བ། ད་རྨི་ལམ་གྱི་བར་དོ་ཟེར་མཁན་དེ་ག་འདྲ་ཅིག་ལ་ངོས་འཛིན་དགོས་ཀྱི་ཡོད་རེད་ལབ་དུས་ཙམ་ད་ང་རང་ཚོ་གཉིད་ཁུག་ནས་བྱས་ནས་གཉིད་ཡར་མ་སད་ཀྱི་བར་གྱི་རིང་དེ་ལ་ག་རེ་ལབ་ཀྱི་ཡོད་རེད་ལབ་དུས་ཙམ་པ་དེ་ལ་རྨི་ལམ་གྱི་བར་དོ་ལབ་ད་དེ་འདྲ་བྱས་ནས་གསུང་གི་ཡོད་པ་རེད་བ། དེ་འདྲ་ཡིན་དུས་ཙམ་པ་དེ་ལ་ད་ནམ་རྒྱུན་ང་ཚོ་མིག་ནང་རྨི་ལམ་གཉིད་ཉལ་དུས་ཙམ་པ་དེ་ལ་རྨི་ལམ་གྱི་ནང་དུ་རྨི་ལམ་འདྲ་མི་འདྲ་མྱོང་གི་འདུག་མཚམས་མཚམས་སྦྲུལ་གྱིས་སོ་རྒྱབ་རྒྱུ། མཚམས་མཚམས་མི་གིས་རྡུང་རྒྱུ། རེད་བ། མཚམས་མཚམས་ཡང་སོ་སོ་ཅིག་གྲོགས་པོ་དེ་ཚོ་མཉམ་དུ་འཁྱམ་འཁྱམ་འགྲོ་ཡོད། རྨི་ལམ་བཟང་པོ་དང་རྨི་ལམ་ངན་པ་འདྲ་མི་འདྲ་དེ་འདྲ་བྱས་ནས་རྨི་གི་འདུག་བ། མཚམས་མཚམས་ང་ཚོ་ཁང་པ་གཅིག་གི་ནང་དེ་ལ་ཁོ་རང་སྟག་དང་གཟིག་མང་པོ་ཞིག་ཡོད་པ་དེའི་ནང་ལ་དེ་ནས་ང་ཚོ་དེ་སྟག་གིས་ཟ་རོགས་ཟ་རོགས་བྱས་པ་རྨི་ལམ་རྨི་དུས་ཙམ་པ་དེ་ལ་དཔེ་མི་སྲིད་གཟུགས་པོ་ནས་ཅིག་ཡར་ལངས་དུས་ཙམ་གཟུགས་པོ་ནས་རྔུལ་རླངས་ཁོ་རང་འདོན་སྡོད་ཀྱི་འདུག་དེ་འདྲ་གི་ཞེད་སྣང་སྐྲག་སྣང་ཅིག་ཡོང་གི་འདུག་བ། ད་འདི་ཨ་ནི་རྨི་ལམ་གྱི་ནང་དེ་ལ་དེ་ནས་ད་སྣང་བ་ག་རེ་སྣང་གི་ཡོད་པ། ང་རང་ཚོ་རྨི་ལམ་ག་རེ་རྨི་གི་ཡོད་པ་འདི་ཐམས་ཅད་ག་རེ་ལབ་ཀྱི་ཡོད་རེད་ལབ་དུས་ཙམ་པ་དེ་ལ་ཨ་ནི་རྨི་ལམ་གྱི་བར་དོ་ལབ་ད་དེ་འདྲ་ཅིག་ལ་ཨ་ནི་ག་རེ་སོང་བཞག་གི་ཡོད་པ་རེད་རོ། ད་རྨི་ལམ་གྱི་བར་དོ་དེ་ག་རེ་རེད་ལབ་དུས་ཙམ་པ་དེ་ལ་ད་དཔེ་འདྲ་བོ་ཅིག་ཆ་བཞག་པ་ཡིན་ཙང་ངས་ཀྱིས་ཨ་ནི་ང་དེ་འདྲ་བྱས་ནས་གཉིད་ཁུག་ནས་དེ་ནས་ངས་ཀྱིས་ཁྱི་ཅིག་རྨི་ལམ་རྨིས་པ་ཡིན་སོང་ན་ནི། ང་རང་གི་སེམས་དེ་རྨི་ལམ་གྱི་སྐབས་སུ་དེར་ཕར་ཁྱི་གི་རྩ་ལ་འགྲོ་ནས་དེ་ནས་ཁྱི་སྣང་བ་རེད་པས་ཟེར་ན་དེ་ཡང་མ་རེད། བ། ཨ་ནི་ཁྱི་དེ་ཡང་ང་རང་ང་ཡི་གི་གཉིད་ཀྱི་ནང་དེ་ལ་ཚུར་སླེབས་ནས་དེ་ནས་ངེད་ཀྱིས་ཨ་ནི་རྨི་ལམ་རྨིས་པ་རེད་པས་ཟེར་ན་དེ་ཡང་མ་རེད། བ། རྨི་ལམ་གྱི་བར་དོ་ཡི་གནས་སྐབས་ཀྱི་སྣང་བ་དེ་ཚོ་རེད་ད། འོ་ན་ག་རེ་རེད་ལབ་དུས་ཙམ་པ་དེ་ལ་ང་རང་ཚོ་ག་རེ་ཟེར་ན་ཉིན་མོ་ག་རེ་ག་རེ་བྱེད་ཀྱི་ཡོད་པ། ང་རང་གི་མདང་དགོང་ལས་ཀ་ག་རེ་བྱས་ཡིན་པ། མི་སུ་ཐུག་ཡིན་པ། ད་འདི་ནས་བྱས་ནས་ལོ་སྔོན་མ། ཟླ་བ་སྔོན་མ། ལོ་སྔོན་མ། སྐྱེ་བ་སྔོན་མ་ནས་སྔོན་མ་ནས་བྱས་ནས་ང་ཚོ་གི་ལས་ག་རེ་ག་རེ་བསགས་ཡོད་པ། འོ་འདི་བསགས་རྒྱུ་གི་ལས་འདི་དག་ཐམས་ཅད་ང་རང་ཚོ་གི་ཨ་ནི་ག་རེ་སོང་ཀུན་གཞི་རྣམ་ཤེས་ཟེར་མཁན་གྱི་དེ་ལ་དེ་ནས་བག་ཆགས་ཅིག་བཞག་ཡོང་དུས་ཙམ་པ་དེ་ལ་ད་ལས་ཀྱི་བག་ཆགས་དེ་གིས་དེ་ནས་དེ་འདྲ་བྱས་ནས་ཡར་སྣང་སྡོད་རྒྱུ་ཅིག་རེད་མ་གཏོགས་པའི་གི་ཨ་ནི་ཡུལ་དངོས་གནས་དྲང་གནས་ཅིག་ང་རང་གཉིད་ཉལ་བའི་གནས་སྐབས་དེ་ལ་ངེད་ཀྱི་ཨ་ནི་སེམས་དེ་ཕར་ཡུལ་གྱི་སྟེང་ལ་ཕར་འགྲོ་ནས་མཐོང་ཡ་ཅིག་ད་ཡུལ་དེ་ང་གི་ཨ་ནི་གཉིད་ཀྱི་ནང་དེ་ལ་ཚུར་སླེབས་ནས་དེ་འདྲ་བྱས་ནས་ཨ་ནི་ག་རེ་སོང་གཉིད་ལམ་མཐོང་སྡོད་ཡ་རེད་པས་ཟེར་ན་དེ་མ་རེད། བ། འདི་འདྲ་ཡིན་དུས་ཙམ་པ་དེ་ལ་དེ་ནས་ང་རང་ཚོ་གཉིད་ཉལ་ནས་བྱས་ནས་དེ་ནས་ཕར་གཉིད་མ་སད་ཀྱི་བར་གྱི་རིང་དེ་ལ་ཁྱོད་རང་གི་རྨི་ལམ་ག་རེ་རྨི་གི་ཡོད་པ་འོ་འདི་ཐམས་ཅད་ག་རེ་ལ་བཞག་དགོས་དགོས་རེད་ལབ་དུས་ཙམ་པ་དེ་ལ་རྨི་ལམ་གྱི་ཨ་ནི་ག་རེ་སོང་བར་དོ་གི་དེ་ལ་བཞག་དགོས་དགོས་པ་རེད་བ། ད་ངས་མདོར་བསྡུས་མདོར་བསྡུས་ཅིག་མར་ཞུ་གི་ཡིན་རོ། དེ་ཡང་ན་དེ་ག་ནང་བཞིན་གྱི་དེ་ནས་ད་བསམ་གཏན་གྱི་བར་དོ་ཟེར་ན་གསུམ་པ་བར་དོ་གསུམ་པ་དེ་རེད་ད། ད་བསམ་གཏན་གྱི་བར་དོ་ལབ་དུས་ག་རེ་ལབ་ཀྱི་ཡོད་རེད་ལབ་དུས་ཙམ་པ་དེ་ལ་ང་རང་ཚོ་ད་སྒོམ་རྒྱག་གི་ཡོད་རེད་བ། ད་ང་རང་ཚོ་ལ་ག་རེ་ཟེར་ན་འདོད་ཆགས་ཀྱི་སེམས། ཞེ་སྡང་གི་སེམས། ཁོང་ཁྲོ། ད་མི་འདྲ་གི་ཨ་ནི་སེམས་དེ་ལ་ནི་རྣམ་རྟོག་འདྲ་མི་འདྲ་ཤར་ཡོང་དུས་ཙམ་པ་དེ་ལ་ད་ང་ཚོ་ག་རེ་བྱེད་དགོས་ཡོད་རེད་ལབ་ན་ད་འདིའི་རྣམ་རྟོག་དེ་ཕར་སྤང་བའི་ཆེད་དུ་དེ་ལ་ད་ང་ཚོ་ག་རེ་བྱེད་དགོས་ཡོད་རེད་ལབ་དུས་ཙམ་པ་དེ་ལ་ང་རང་ཚོ་སེམས་རྩེ་གཅིག་ཏུ་དེ་ལ་བྱས་ནས་སྒོམ་རྒྱབ་སྡོད་ཀྱི་ཡོད་རེད་བ། ད་དེ་འདྲ་བྱས་ནས་སྒོམ་རྒྱབ་ནས་བྱས་ནས་དེ་ནས་འདི་སྒོམ་དེ་ལས་ཡར་མ་ལྡང་གི་ཨ་ནི་ག་རེ་ཟེར་མ་ལངས་པའི་བར་དུ་དེ་ལ་ག་རེ་ལབ་བཞག་གི་ཡོད་རེད་ལབ་དུས་ཙམ་པ་དེ་ལ་ཨ་ནི་བསམ་གཏན་གྱི་བར་དོ་ལབ་ད་དེ་འདྲ་ཅིག་དེ་ལ་ཨ་ནི་ག་རེ་སོང་ངོས་འཛིན་གྱི་ཡོད་པ་རེད་བ། དེ་བྱས། དེ་ནས་འཆི་ཁ་སྡུག་བསྔལ་གྱི་བར་དོ་ཟེར་མཁན་དེ་ད་བཞི་པ་དེ་རེད་ད། འཆི་ཁ་སྡུག་བསྔལ་ད་དེ་དྲག་ཤོས་རེད་ད། འཆི་ཁ་སྡུག་བསྔལ་གྱི་བར་དོ་ཟེར་མཁན་དེ་ག་རེ་ལབ་ན་ད་ང་རང་ཚོ་ད་ནད་པ་ཆགས་ཀྱི་འདུག་བ། མིའི་ལུས་རྟེན་དེ་ལ་སྐྱེ་བ་བླངས་ཚར་བའི་རྗེས་དེ་ལ་ཨ་ནི་སྐྱེ་བའི་སྡུག་བསྔལ་རྒ་བའི་སྡུག་བསྔལ་དེ་ལོ་ཡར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 ་སླེབས་འགྲོ་དུས་ཙམ་པ་ལ་རྐང་པ་ན་པུས་མོ་ན་དེ་གཟུགས་པོ་ལ་ན་ཚ་འདྲ་མི་འདྲ་ཕོག་དེ་ནས་སོ་སོ་ཞབས་བརྟན་བྱས་པ་ཡིན་ཙང་དེ་ན་ཚ་དེ་གིས་མི་ཕན། དེ་ནས་ཕར་སྨན་ཁང་ལ་སྐྱེལ་འགྲོ་དུས་ཙམ་པ་དེ་ལ་ཨེམ་ཆི་དེ་ཚོ་ཡང་ད་ཁྱོད་ན་ཚ་བཅོས་ཐབས་མི་འདུག་ད་ད་ཁྱོད་ཤི་ཡ་རང་རེད་འདུག་ད་ལབ་ནས་དེ་ནས་ཐག་གཅོད་འགྲོ་དུས་ཙམ་པ་དེ་ལ། ད་འདི་ནས་ཡང་སོང་ནས་དེ་ནས་ང་ཚོ་ག་རེ་འཆི་ཁ་སྡུག་བསྔལ་གྱི་བར་དོ་དེ་ད་མྱོང་འགྲོ་གི་ཡོད་རེད་ད། རེད་བ། འཆི་ཁ་སྡུག་བསྔལ་གྱི་བར་དོ་འོ་ད་འདི་གི་རིང་དེ་ལ་སྡུག་བསྔལ་མྱོང་བའི་གི་རིང་དེ་ལ་ག་རེ་ལབ་བཞག་གི་ཡོད་རེད་ལབ་དུས་ཙམ་པ་དེ་ལ་འཆི་ཁ་སྡུག་བསྔལ་གྱི་བར་དོ་ལབ་བཞག་གི་ཡོད་རེད། ད་འདི་འཆི་ཁ་སྡུག་བསྔལ་གྱི་ཨ་ནི་ག་རེ་སོང་། འཆི་ཁ་སྡུག་བསྔལ་གྱི་བར་དོ་གི་གནས་སྐབས་དེ་ལ་ད་སླེབས་ཡོང་དུས་ཙམ་པ་དེ་ལ་དེ་ང་ཚོ་ད་སྡུག་བསྔལ་དཔེ་མི་སྲིད་ཀྱི་ད་ཅིག་དྲག་པོ་མྱོང་གི་རེད། ག་འདྲ་བྱས་ནས་མྱོང་གི་ཡོད་རེད་ལབ་དུས་ཙམ་པ་ག་འདྲ་བྱས་ནས་མྱོང་གི་ཡོད་རེད་ལབ་དུས་ཙམ་པ་དེ་ལ་ད་འདིའི་གནས་སྐབས་དེ་ལ་ད་ཕན་ཐོགས་མ་ཐོགས་ཟེར་ན་ཡང་ད་གིན་གོང་དུ་ཞུས་པ་ནང་བཞིན་གྱི་རང་བཞིན་སྐྱེ་གནས་ཀྱི་བར་དོ་གི་གནས་སྐབས་དེ་ལ་ཁྱོད་རང་གིས་ཆོས་ཡག་པོ་མ་ཅིག་བྱས་པ་ཡིན་སོང་ན་ནི་འདིའི་སྐབས་སུ་ཕན་གྱི་རེད། བ། ད་འདིའི་གནས་སྐབས་དེ་ལ་ཁྱོད་རང་ལ་རྒྱུ་ནོར་ལོངས་སྤྱོད་ལ་སོགས་པ་དཔེར་ན་རིའི་རྒྱལ་པོ་རི་རབ་ལ་སོགས་པ་འདི་ཁང་པ་གང་ཁྱོད་རང་ལ་པེ་ཤ་བརྩིས་བཞག་པ་ཡིན་སོང་ན་ཡང་འདིའི་གནས་སྐབས་དེ་ལ་ཕན་ཐོགས་ཀྱི་ཡོད་ཟེར་ན་འདི་ཕན་ཐོགས་ཀྱི་མི་འདུག་ཕན་ཐོགས་ཐུབ་ཀྱི་མི་འདུག་བ། འདི་ལ་ཕན་ཡ་དེ་ག་རེ་གིས་ཕན་གྱི་འདུག་ལབ་དུས་ཙམ་པ་དེ་ལ་དམ་པའི་ཆོས་ཁོ་ན་རེད་མ་གཏོགས་པའི་ཨ་ནི་གཞན་པ་གི་རྩ་བ་ནས་རང་ནི་ག་རེ་སོང་ཕན་ཐོགས་ཐུབ་ཀྱི་མི་འདུག་བ། ད་འདི་འཆི་ཁ་སྡུག་བསྔལ་གྱི་བར་དོ་དེ་ལ། ད་ང་རང་ཚོ་འདི་འདྲའི་ཕྱིར་མར་ཤི་འགྲོ་དུས་ཙམ་པ་དེ་ལ་ད་ཤི་ལུགས་ཤི་སྟངས་དེ་ཡང་ག་རེ་རེད་ལབ་དུས་ཙམ་པ་དེ་ལ་ད་ངས་དེ་ཞུ་གིན་ད་ཐིམ་རིམ་རྣམ་པ་དགུ་ཡི་སྒོ་ནས་མར་ཤི་འགྲོ་གི་ཡོད་རེད་ད། རེད་སོང་། ད་ནམ་རྒྱུན་ང་ཚོ་མི་ཤི་ཟེར་ཡ་ནི་ག་རེ་རེད་ལབ་དུས་ཙམ་པ་དེ་ལ་སོ་སོ་གི་གཟུགས་པོ་དེ་དང་གཟུགས་པོ་དེ་ལ་ཡོད་སྡོད་རྒྱུ་གི་རྣམ་ཤེས་དེ་ཕར་ཁ་བྲལ་དུས་ཙམ་པ་དེ་ལ་དེ་ང་ཚོ་ག་རེ་མི་ཤི་སོང་ལབ་བཞག་གི་ཡོད་རེད་བ། རེད་བ། ད་དེ་འདྲ་ཡིན་དུས་ཙམ་པ་དེ་ལ་ད་དེ་ཤི་ལུགས་ཤི་སྟངས་དེ་མི་ག་འདྲ་བྱས་ནས་མར་གྲོངས་ནས་དེ་བར་དོ་ལ་སྐྱེ་བ་བླང་གི་ཡོད་རེད་ལབ་དུས་ཙམ་པ་དེ་ལ། ང་རང་ཚོ་གི་གཟུགས་པོ་དེ་ག་རེ་རེད་ལབ་དུས་ཙམ་འབྱུང་བ་བཞི་གིས་བསྡུས་ནས་དེ་ནས་ཚོགས་བཞག་རྒྱུ་ཅིག་རེད་ད། རེད་སོང་། ས་ཆུ་མེ་རླུང་། རེད་བ། ད་འདི་བསྡུས་ནས་དེ་ནས་ད་དུང་ང་ཚོ་ག་རེ་ད་ཁ་ལག་ཟ་ཐུབ་པ། སྐད་ཆ་བཤད་ཐུབ་པ། མ་ཎི་བགྲང་ཐུབ་པ་འདི་འདྲ་ཡོང་གི་ཡོད་པ་རེད། འབྱུང་བ་བཞི་དེ་མེད་པ་ཡིན་སོང་ན་ང་ཚོ་འདི་བྱེད་ཐུབ་ཡག་གི་ཡོད་མ་རེད། རེད་བ། འདི་འདྲ་ཡིན་དུས་ཙམ་པ་ད་ང་ཚོ་གཟུགས་པོ་དེ་ལ་ག་རེ་ས་ཆུ་མེ་རླུང་ཨ་ནི་འབྱུང་བ་བཞི་གིས་བསྡུས་ནས་བསྡུས་ཡོད་དུས་ཙམ་པ་དེ་ལ་ས་ཡི་འབྱུང་བ་ཡོད་པའི་རྒྱུ་མཚན་དེ་ལ་བརྟེན་ནས་ད་ལྟ་ང་ཚོ་འདི་འདྲ་ལངས་ནས་སྡོད་ཐུབ་ཀྱི་འདུག་ང་ཚོ་ལག་པ་ཡར་འདི་འདྲ་བྱས་བཀྱག་ཐུབ་ཀྱི་འདུག་འོ་འདི་ཚོ་ཐམས་ཅད་ག་རེ་ལབ་དུས་ས་ཡི་འབྱུང་བ་ཡོད་པའི་རྒྱུ་མཚན་དེ་ལ་བརྟེན་ནས་བྱུང་གི་ཡོད་པ་རེད། ད་འདི་ས་ཨ་ནི་ཆུའི་འབྱུང་བ་ས་ཆུ་རོ། ཆུའི་འབྱུང་བ་དེ་ག་རེ་ང་ཚོ་ཁྲག་ཡར་རྒྱུག་མར་རྒྱུག་ཨ་ནི་ཁ་ལ་མཆིལ་མ་མིག་ནས་མིག་ཆུ་ཡོད་པ་དེ་དག་ཐམས་ཅད་ག་རེ་ལབ་དུས་ཙམ་པ་དེ་ལ་ཆུའི་འབྱུང་བ་ཡོད་པའི་རྒྱུ་མཚན་དེ་ལ་བརྟེན་ནས་ཨ་ནི་ག་རེ་འབྱུང་གི་ཡོད་རེད་ལབ་དུས་ཙམ་པ་དེ་ལ་ཨ་ནི་རླན་ཚིལ་ལ་སོགས་པ་འབྱུང་བ་དེ་རོ། འདི་ང་ཚོ་ཚོར་ཐུབ་ཀྱི་ཡོད། མེའི་འབྱུང་བ་ཡོད་རེད། ང་རང་ཚོ་གཟུགས་པོ་དེ་ལ་ག་རེ་ཡོད་རེད་ལབ་དུས་དྲོད་ཡོད་དོ། ང་རང་ཚོ་ལ་ད་ལྟ་གཟུགས་པོ་ལ་ཚ་བི་རེ་ལབ་དོ། འདི་ག་རེ་ཟེར་མེའི་འབྱུང་བ་དེ་རེད། མེའི་ཁམས་ཡོད་པའི་རྒྱུ་མཚན་དེ་ལ་བརྟེན་ནས་དེ་འབྱུང་གི་ཡོད་པ་རེད། ཨ་ནི་ང་རང་ཚོ་དབུགས་ཡར་བཏང་གི་འདུག་བ། དབུགས་ཡར་བཏང་མར་བཏང་དུས་རླུང་གི་ཁམས་ཡོད་པའི་རྒྱུ་མཚན་དེ་ལ་བརྟེན་ནས་དེ་ནི་ང་ཚོ་དབུགས་ཡར་འགྲོ་མར་འགྲོ་འདི་འབྱུང་གི་ཡོད་པ་རེད། ད་ང་ཚོ་མར་གྲོངས་འགྲོ་བའི་གནས་སྐབས་དེ་ལ་ག་རེ་འབྱུང་གི་ཡོད་རེད་ལབ་དུས་ཙམ་པ་དེ་ལ་དང་པོ་ཁོ་རང་ས་ཡི་འབྱུང་བ་དེ་ཕར་ཉམས་ཀྱི་རེད། ས་ཡི་འབྱུང་བ་དེ་ག་པར་ཉམས་ཀྱི་རེད་ལབ་དུས་ས་ཡི་འབྱུང་བ་དེ་ག་ལེ་ག་ལེ་བྱས་ནས་ས་ཆུ་ཡི་འབྱུང་བའི་ཁམས་ལ་ཐིམ་འགྲོ་གི་རེད་ད། རེད་སོང་། ང་ཚོ་མི་གྲོངས་འགྲོ་བའི་གནས་སྐབས་དེ་ལ་ད་ས་དེ་ཆུ་ཡི་ཁམས་ལ་ཐིམ་འགྲོ་དུས་ཙམ་པ་དེ་ལ་ད་ཆུ་ཡི་འབྱུང་བ་དེ་ཡར་དཔེ་མི་སྲིད་ཤུགས་ཆེན་པོ་རྒྱས་ཡོང་གི་ཡོད་པ་རེད། འཕེལ་ཡོང་གི་ཡོད་པ་རེད། ང་རང་ཚོ་གི་གཟུགས་པོ་ལ་རེད་ད། དེ་འདིའི་གནས་སྐབས་དེ་ལ་ང་ཚོ་གི་རྣམ་ཤེས་དེ་ག་པ་ལ་བསྡད་ཀྱི་རེད་ལབ་དུས་ཙམ་པ་དེ་ལ་ཆུ་ལ། རྣམ་ཤེས་དེ་ད་ཆུ་ལ་བརྟེན་བྱས་ནས་སྡོད་ཀྱི་རེད། འདིའི་གནས་སྐབས་དེ་ལ་དེ་ནི་ང་ཚོ་ག་རེ་བྱུང་གི་རེད་ལབ་ན་རྟགས་མཚན་རྣམ་པ་གཉིས་ཤར་གྱི་རེད། ཕྱིའི་རྟགས་དང་ནང་གི་རྟགས་ཟེར་མཁན་དེ། ཕྱིའི་གཟུགས་པོ་གི་རྟགས་དེ་ལ་ག་རེ་ཐོན་གྱི་རེད་ལབ་དུས་ཙམ་པ་དེ་ལ་ད་ང་ཚོ་ག་རེ་སོང་གཟུགས་པོ་འགུལ་སྐྱོད་བཏང་མ་ཐུབ་པ། ལག་པ་ཡར་ཕྲང་ངེ་སྡོད་མ་ཐུབ་པ་འདི་ཐམས་ཅད་ག་རེ་ལབ་ན་མི་གྲོངས་མཁན་དེ་གི་ཡ་ནི་ག་རེ་སོང་ས་ཡི་ཁམས་ཉམས་པའི་གི་ཡ་ནི་ཕྱིའི་རྟགས་དེ་དེ་འདྲ་ཞིག་མཐོང་གི་ཡོད་པ་རེད། སོང་བ། ད་ནང་གི་རྟགས་དེ་ང་ཚོ་གིས་མཐོང་ཐུབ་ཀྱི་མ་རེད། མི་སུ་གྲོངས་པ་ཡིན་ན་ཁོ་རང་གིས་མྱོང་གི་རེད་མ་གཏོགས་པའི་གི་མི་གཞན་པ་གིས་ཧ་གོ་ཐུབ་ཀྱི་མ་རེད། དེ་ནི་མི་གྲོངས་མཁན་དེ་གི་ནང་གི་ཁམས་ནང་དེ་ལ་ཁོ་སྣང་བ་དེ་ལ་ག་རེ་ཤར་གྱི་རེད་ལབ་དུས་ཙམ་པ་དེ་ལ་ས་ཆ་དཔེ་མི་སྲིད་ཆེན་པོ་གཅིག་གི་ནང་དེ་ལ་སོ་སོ་རང་ཉིད་འདི་ས་ཆ་དཀྱིལ་མ་ནས་མར་ལ་ཐིམ་འགྲོ་བའི་གི་ཨ་ནི་ག་རེ་སོང་སྣང་བ་དེ་ཤར་ཡོང་གི་ཡོད་པ་རེད་ལབ་ནང་དེ་ལ། བ། ད་དེ་ང་ཚོ་ག་འདྲ་ཡོང་ས་རེད། ཅིག་བསམ་བློ་བཏང་ན་རོ། ང་ཚོ་ག་རེ་ནམ་རྒྱུན་འདམ་བག་ཅིག་གི་ནང་ད་ང་ཚོ་མར་རྡིབ་འགྲོ་ན་ཨ་སྐྱབས་རོགས་བྱེད་ཅིག་ཅིག་ངས་ལབ་གི་ཡོད་རོ། ད་འདིའི་གནས་སྐབས་དེ་ལ་འདི་གང་ཡང་མ་རེད། ས་ཆ་འདི་འདྲའི་ཅིག་གི་ཆེན་པོ་གི་ནང་དེ་ལ་ཐིམ་འགྲོ་བའི་ཡ་ནི་ག་རེ་སོང་ཨ་སྣང་བ་དེ་འདྲའི་ཅིག་ནས་བྱུང་གི་ཡོད་པ་རེད་ལབ་རེད། དེ་ནས་ཐིམ་རིམ་གཉིས་པ་དེ་ག་རེ་རེད་ན་ཆུའི་འབྱུང་བ་དེ་རེད་ད། ད་ཆུའི་འབྱུང་བ་དེ་ག་ལེ་ག་ལེ་ག་ལེ་མར་ཉམས་ནས་ས་ཆུ་མེ་ལ་ཐིམ་འགྲོ་གི་ཡོད་པ་རེད། མེ་ལ་ཐིམ་འགྲོ་དུས་ཙམ་པ་དེ་ལ་མེའི་འབྱུང་བ་དེ་དཔེ་མི་སྲིད་ཤུགས་ཆེན་པོ་ཡར་རྒྱས་ཡོང་གི་ཡོད་པ་རེད། བ། ད་མེ་ས་ཆུའི་འབྱུང་བ་དེ་ཕར་ཐིམ་འགྲོ་དུས་ཙམ་པ་དེ་ལ་དེ་ནས་འདི་ལ་ཡང་རྟགས་མཚན་རྣམ་པ་གང་འདྲ་ཞིག་ཡོད་རེད། རྟགས་མཚན་རྣམ་པ་གཉིས་ཤར་གྱི་རེད། ག་རེ་རེད་ལབ་དུས་ཙམ་པ་དེ་ལ་ང་རང་ཚོ་གི་ཕྱིའི་རྟགས་དེ་ལ་ང་རང་ཚོ་གི་ཁྲག་དེ་ཚོ་ཆ་ཚང་སྐམ་གྱི་རེད། ཨ་ནི་མཆིལ་མ་དེ་ཚོ་ཐམས་ཅད་སྐམ་གྱི་རེད། མིག་ཆུ་དེ་ཚོ་ཐམས་ཅད་སྐམ་གྱི་རེད། དེ་ནི་འདི་ཐམས་ཅད་ག་རེ་ཟེར་ན་ཕྱིའི་རྟགས་རེད། འདི་ང་ཚོ་གིས་མཐོང་ཐུབ་ཀྱི་རེད་བ། མི་གྲོངས་དུས་རེད་བ། ནང་གི་རྟགས་དེ་ལ་ག་རེ་རེད་ལབ་དུས་ཙམ་པ་དེ་ལ་དེ་ནས་ཅི། ཤི་མཁན་མི་གྲོངས་མཁན་ཁོ་རང་གིས་ཧ་གོ་གི་རེད། ག་རེ་ག་རེ་ཁོ་གི་སྣང་བ་དེ་ལ་ག་རེ་ཤར་ཡོང་གི་ཡོད་རེད་ལབ་དུས་ཙམ་པ་དེ་ལ་རྒྱ་མཚོ་ཆེན་པོ་ཅིག་གི་དཀྱིལ་དེ་ལ་དེ་ནས་ཕར་གཡུག་བཞག་པའི་གི་སྣང་བ་དེ་ཤར་ཡོང་གི་ཡོད་པ་རེད་ལབ། ད། ང་ཚོ་གྲུ་གཟིངས་ནང་ལ་རྒྱ་མཚོ་ཆུང་ཆུང་ཅིག་ལ་འགྲོ་དུས་གྲུ་བཏང་མཁན་མི་གིས་ཡག་པོ་ཞིག་བཏང་ནས་ཁྲིད་པ་ན་ང་ཚོ་དཔེ་མི་སྲིད་ཞེད་སྣང་སྐྲག་སྣང་སྐྱེ་གི་འདུག་འདི་རྒྱ་མཚོ་གི་དཀྱིལ་མ་དེ་ལ་གཡུག་ན་ང་ཚོ་ག་འདྲས་ཡོང་ས་རེད། རེད་བ། དེ་བསམ་བློ་བཏང་དགོས་པ་དེ་རེད་དོ་ང་ཚོ་རེད་བ། ད་དེ་བྱས་དེ་ནས་ས་ཆུ་ད་མེ། ད་མེ་དེ་ག་བ་ལ་ཐིམ་གྱི་རེད་ལབ་ན་རླུང་གི་འབྱུང་བ་དེ་ལ་ཐིམ་འགྲོ་གི་རེད། ད་རླུང་གི་འབྱུང་བ་དེ་ལ་ཐིམ་དུས་ཙམ་པ་དེ་ལ་ཨ་ནི་རླུང་གི་འབྱུང་བ་དེ་དཔེ་མི་སྲིད་ཤུགས་ཆེན་པོ་ཡར་རྒྱས་ཡོང་གི་རེད། རེད་སོང་ཨ། དེ་ཤུགས་ཆེན་པོ་རྒྱས་པའི་གནས་སྐབས་དེ་ལ་དེ་ནས་ག་རེ་བྱུང་གི་རེད་ལབ་དུས་ཙམ་པ་དེ་ལ་འདི་ལ་ཡང་དེ་ནས་ནང་གི་རྟགས་རེད་མ་གཏོགས་པའི་གི་ཨ་ནི་ཕྱིའི་རྟགས་དེ་ཡོད་མ་རེད། མི་དེ་གྲོངས་འགྲོ་དུས་ཙམ་པ་དེ་ལ་རེད་བ། ད་མི་ཤི་མཁན་ཁོ་རང་གི་གང་ཟག་དེ་གི་ཨ་ནི་སྣང་བ་དེ་ལ་ག་རེ་ཤར་ཡོང་གི་ཡོད་རེད་ལབ་དུས་ཙམ་པ་དེ་ལ་མེ་སྟག་ཡོད་རེད་བ། མེ་སྟག་མེ་རྡོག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 ་འཐོར་གྱི་འདུག་བ། མེ་སྟག་མར་ཆིལ་ཆིལ་དེ་འདྲ་ཅིག་འཐོར་ཡོང་ས་གི་སྣང་བ་དེ་ཤར་ཡོང་གི་ཡོད་པ་རེད་ལབ། ད་མི་གྲོངས་མཁན་དེ་ལ། ད་འདི་ང་ཚོ་དཔེ་མང་པོ་མྱོང་ས་རེད་ང་ཚོ། ཡིན་ན་ཡང་ང་རང་ཚོ་ཧ་གོ་ཐུབ་ཀྱི་མི་འདུག་ཨ། ད་ནི་ང་རང་ཚོ་གི་ལག་པ་དེ་ལ་ག་རེ་སོང་ལྕགས་མེ་ཚེ་སྐྱོ་ཅིག་ཐོག་སི་ཐུབ་པ་ན་ཨ་ཙ་ཙ་ཙ་ལབ་ནས་སྨན་བཅོས་བྱས་དེ་ནས་དཔེ་འདི་བྱེད་ཀྱི་ཡོད་རེད་བ། འདིའི་གནས་སྐབས་དེ་ལ་ག་རེ་བྱེད་ཀྱི་ཡིན་ང་ཚོ། ང་ཚོའི་བསམ་བློ་བཏང་དགོས་གལ་ཆེན་པོ་རེད་དོ། རེད་བ། ད་འདི་ནས་བྱས་ནས་དེ་ནས་ག་ལེ་ག་ལེ་ག་ལེ་ག་རེ་བྱེད་ཀྱི་རེད་ན་དེ་ནས་འབྱུང་བ་བཞི་པ་ག་རེ་ན་རླུང་། ད་རླུང་གི་འབྱུང་བ་དེ་ག་ལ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 ེ་མར་ཆུང་དུ་ཆུང་དུ་ཆུང་དུ་བྱས་ནས་དཔེར་ན་ཉམས་འགྲོ་གི་རེད། ད་འདི་བར་དུ་ང་ཚོ་མི་ཤི་ཡོད་མ་རེད་ད་ད་ལྟ། ཕྱི་གི་འབྱུང་བ་དེ་ཚོ་ཐམས་ཅད་ཉམས་པ་རེད་མ་གཏོགས་པའི་ནང་གི་རྣམ་ཤེས་དེ་ཚོ་ད་ལྟ་ཐིམ་ཡོད་ཉམས་ཡོད་མ་རེད། རོ། ད་ཁྱེད་རང་ཚོ་ནམ་རྒྱུན་ང་ཚོ་ག་རེ་མི་གཅིག་ནད་པ་ཆགས་དུས་ཙམ་པ་དེ་ལ་སྨན་ཁང་ལ་འགྲོ་དུས་ཙམ་པ་ལ་ཨོ་ཁོ་མིག་གི་འགུལ་ཐུབ་ཀྱི་མི་འདུག་ལག་པ་འགུལ་ཐུབ་ཀྱི་མི་འདུག་དེ་ནས་རྐང་པ་འགུལ་ཐུབ་ཀྱི་མི་འདུག་སྙིང་རྩ་ཡང་འགུལ་གྱི་མི་འདུག་ལབ་ནས་དེ་ནས་མི་དེ་དེ་ནས་ད་མི་གྲོངས་སོང་ལབ། དེ་ནས་ཨོ་ད་ཁོ་དུར་ཁྲོད་ལ་བསྐྱལ། ད་ཉི་མ་ཆེ་དེ་རིང་ཉིན་མོ་ནས་གཟའ་དང་སྐར་མ་ཡག་པོ་མི་འདུག་གནངས་ཉིན་གཟའ་དང་སྐར་མ་བདུན་ཕྲག་གཅིག་ཁོ་རང་གཟའ་དང་སྐར་མ་ཡག་པོ་མི་འདུག་ལབ་ནས་མི་གྲོངས་པ་དང་ལམ་སང་མེ་ཕུང་པོ་དེ་ཨ་ནི་ག་རེ་མེ་ལ་དེ་བསྲེགས་བཞག་གི་འདུག་འདི་ནོར་བ་རེད་ད་ང་ནོར་འདུག་ཕྱི་གི་གཟུགས་པོ་དེ་འགུལ་སྐྱོད་མ་བཏང་དབུགས་མ་བཏང་ཨ་ནི་མིག་ལྟ་མ་ཐུབ་ཨ་དེ་འདྲ་གི་འབྱུང་བ་བཞི་ཉམས་པ་ཙམ་ཕྱིའི་འབྱུང་བ་བཞི་ཉམས་པ་ཙམ་ང་ཚོ་མི་ཤི་བ་དེ་བཞག་ཐུབ་ཀྱི་ཡོད་མ་རེད། འདི་བྱས་ན་འདི་ལམ་སང་མི་འདི་རིགས་ཕྱིའི་འབྱུང་བ་དེ་ཉམས་པ་ཙམ་གྱིས་དེ་ནས་ང་ཚོ་མི་ཤི་ནས་ཕུང་པོ་བསྲེགས་བཞག་ན་ང་ཚོ་མི་བསད་པའི་གི་ཉེས་པ་འབྱུང་གི་རེད་ད་དེ་ལ། མི་ནང་ལ་ཡག་པོ་བྱས་ནས་ཤི་ཡོད་མ་རེད་བ། དེ་ནས་ལོ་གཉིས་གསུམ་ཅིག་གི་སྔོན་དེ་ལ་དེ་ནས་ང་རང་ཚོ་ད་ལྟ་དེ་པ་ཤུ་པ་ཏི་ཟེར་མཁན་གྱི་དུར་ཁྲོད་དེ་ལ་ག་རེ་བྱུང་སོང་། མི་ཕུང་པོ་སྨན་ཁང་ནས་ལམ་སང་ཁྱེར་ནས་ཕར་བསྐྱལ་ཞོར་མི་ཕུང་པོ་དེ་མེ་བསྲེགས་ཚར་བའི་རྗེས་དེ་ལ་ཁོ་ལག་པ་དེ་འདྲ་ཡོད་ཅིང་ཡར་བཀྱགས་ནས་ལངས་ཡོང་གི་འདུག་བ། ག་རེ་བྱས་ནས། ཁོ་ནང་ལ་ཤི་ཡོད་མ་རེད་བ། ནང་ལ་གྲོངས་ཡོད་མ་རེད། ཡིན་ན་ཡང་ཕྱི་གི་འབྱུང་བ་དེ་ཉམས་པ་ཙམ་ཅིག་གིས་དེ་ནི་ཁོ་ཨེམ་ཆི་གིས་ད་ཁོ་གྲོངས་སོང་ལབ་པ་ཙམ་གྱིས་དེ་ནི་དེ་སྐྱེལ་བཞག་གི་འདུག་འདི་འདྲ་བྱས་ན་དེ་ནི་ང་རང་ཚོ་ལ་ཉེས་པ་ཆེན་པོ་བྱུང་གི་ཡོད་རེད་ད། ཨིན་ཅིག་མིན་ཅིག་ང་རང་ཚོ་དེ་ཉི་མ་ལྔ་དྲུག་བདུན་བརྒྱད་གཟའ་སྐར་མ་ག་རེ་ཡག་པོ་མེད་པ་ཡིན་སོང་ན་འདི་ལ་ང་རང་ཚོ་མཐུན་རྐྱེན་སྦྱར་ནས་ཁོ་རང་ཕུང་པོ་དེ་བཞག་ནས་དེ་ནི་ང་རང་ཚོ་འདིའི་ཆེད་དུ་དགེ་བ་བྱས་ནས་དེ་ཤི་ནས་དེ་ནི་ང་ཚོ་འདི་བྱེད་དགོས་ཀྱི་རེད་མ་གཏོགས་ལམ་སང་ལམ་སང་བྱས་ན་ང་རང་ཚོ་ལ་དཔེ་མི་སྲིད་ཉེས་པ་ཆེན་པོ་བྱུང་གི་ཡོད་རེད་ད། དེ་སོང་། ད་རླུང་གི་འབྱུང་བ་དེ། རླུང་གི་འབྱུང་བ་དེ་ཆུང་དུ་ཆུང་དུ་ཆུང་དུ་འགྲོ་དུས་ཙམ་པ་དེ་ལ་དེ་ནི་ག་རེ་ཆགས་ཀྱི་རེད་ལབ་དུས་ཙམ་པ་དེ་ལ་དེ་ནི་མཐའ་མའི་མཐའ་ཤོས་དེ་ལ་དེ་ནི་ང་ཚོ་ད་ལྟ་ང་རང་ཚོ་མིག་ལྟ་ཐུབ་པ་དང་ཨམ་ཅོག་ཉན་ཐུབ་པ་དེ་དང་ཁ་ལག་ཟ་ཐུབ་པའི་ཤེས་པ་ཅིག་ཡོད་ར། སྒོ་ལྔའི་རྣམ་པར་ཤེས་པ་དེ་དེ་ནི་ཐམས་ཅད་ཕར་ཉམས་འགྲོ་གི་རེད། སྒོ་ལྔའི་རྣམ་པར་ཤེས་པ་ཐམས་ཅད་ཕར་ཉམས་ཏེ་མཐའ་མའི་མཐའ་ཤོས་དེ་ལ་ང་རང་ཚོ་ལ་ཡིད་ཀྱི་རྣམ་པར་ཤེས་པ་ཟེར་མཁན་གྱི་རྣམ་ཤེས་དེ་ནི་ཕྲ་མོ་གཅིག་མ་གཏོགས་ལྷག་གི་མ་རེད། ད་འདི་ད་དུང་ང་ཚོ་ཤི་ཡོད་མ་རེད་ད། རྣམ་ཤེས་ཕྲ་མོ་ཅིག་ལྷག་གི་རེད། ད་འདིའི་གནས་སྐབས་དེ་ལ་ཡང་དེ་ནས་ད་ལྟ་མི་གྲོངས་མཁན་ཁོ་རང་དེ་ལ་ག་རེ་གི་སྣང་བ་ཤར་ཡོང་གི་ཡོད་རེད་ལབ་དུས་ཙམ་པ་དེ་ལ་ཁོ་དེ་ལ་དེ་ནས་ཅིག་ཁོ་རང་མི་གྲོངས་མཁན་དེ་ལ་རེད་ད། སྣང་བ་དེ་ཐམས་ཅད་ཨ་ནི་དམར་ལྷང་ལྷང་གི་སྣང་བ་ཅིག་ཤར་གི་རེད། རེད་བ། ད་མི་གྲོངས་མཁན་དེ་ལ་དམར་ལྷང་ལྷང་གི་སྣང་བ་ཤར་བའི་གི་གནས་སྐབས་དེ་ལ། ཁོ་ལ་ག་རེ་བྱུང་གི་ཡོད་རེད་ལབ་དུས་ཙམ་པ་དེ་ལ་ཁོའི་རྒྱུད་ནས་ཨ་ནི་ག་རེ་སོང་ཞེ་སྡང་གི་རྟོག་པ་ཅིག་ཡོད་རེད་བ། ཤེས་པ། རྟོག་པ་ཨ་ནི་37་གང་ཚད་ནས་བརྗོད་པ་རེད། འདི་དེ་ཡང་ཡར་སྐྱེས་ནས་དེ་ནས་མར་འགག་འགྲོ་གི་རེད། ཐིམ་འགྲོ་གི་རེད། ཡང་གཉིས་པ་དེ་ལ་ཡང་ཁོ་རང་ག་རེ་ལབ་དུས་ཙམ་པ་དེ་ལ། ད་ལྟ་སྣང་བ་ཐམས་ཅད་མི་གྲོངས་མཁན་དེ་གི་ཁོ་རང་གི་སྣང་བ་ལ་ག་རེ་ཤར་གྱི་རེད་ལབ་དུས་ཙམ་པ་དེ་ལ་དཀར་ལྷང་ལྷང་གི་སྣང་བ་ཅིག་ཤར་གྱི་རེད། བ། ད་འདིའི་གནས་སྐབས་དེ་ལ་ཨ་ནི་ཁོའི་རྒྱུད་ལ་ཡོད་འདོད་ཡོད་ཀྱི་ཨ་ནི་ག་འདོད་ཆགས་ཡོད་རོ། འདོད་པ་ཨོ་ང་ལ་འདི་དགོས་ཀྱི་འདུག་ང་ལ་འདི་དགོས་ཀྱི་འདུག་སེམས་པ་ཅིག་ཡོད་རོ། ཨོ་འདི་འདྲི་གི་རྣམ་པར་རྟོག་པ་ཟེར་མཁན་དེ་40་ག་ཚོད་ཅིག་ཡོད་རེད་ང་ཚོ་ལ། འདི་དེ་ཡར་འདི་འདྲའི་ཅན་ཡར་ཅིག་སྐྱེས་ཡང་ཁོ་དེ་ག་རང་ཕར་ཉམས་འགྲོ་གི་རེད། བ། དེ་ནས་ཐ་མ་དེ་ལ་ག་རེ་རེད་ལབ་དུས་ཙམ་ཁོ་རང་གི་སྣང་བ་ཐམས་ཅད་དེ་ནག་ཐིབ་ཐིབ་ཀྱི་ནག་ལོང་ལོང་གི་སྣང་བ་ཅིག་ཁོ་ལ་ཤར། ཁོས་འདི་མཐོང་གི་རེད། འདི་མཐོང་བའི་གནས་སྐབས་དེ་ལ་དེ་ནི་ཁོའི་རྒྱུད་ནས་ཨ་ནི་ག་རེ་ཕར་ཡག་གི་ཡོད་རེད་ལབ་དུས་ཙམ་པ་དེ་ལ་ཨ་ནི་གཏི་མུག་གི་རྟོག་པ། ང་རང་མི་ཤེས་པ་རྣམ་པར་རྟོག་པ་ཅིག་ཡོད་རེད་བ། འོ་ད་གཏི་མུག་གི་རྟོག་པ་བདུན་ཅིག་ཤར་ནས་ཁོ་མར་འགག་འགྲོ་གི་རེད། ད་འདི་ནས་བྱས་ནས་ཤི་ནས་དེ་ནས་ཁོ་ག་རེ་ཆགས་ཀྱི་ཡོད་རེད་ལབ་དུས་ཙམ་པ་དེ་ལ་ད་ཤི་མི་ཤི་མ་ཤི་ཟེར་མཁན་དེ་ད་འདི་ལ་ཐུག་ཡོང་གི་ཡོད་པ་རེད། ཤི་ནས་འདི་འདྲ་ཞིག་ལ་ཐུག་ཡོང་གི་རེད་མ་གཏོགས་པའི་ད་གི་ཡ་ངས་ག་ཚོད་ཞུས་པ་འདིའི་གནས་སྐབས་དེ་ལ་མི་གྲོངས་ཡོད་མ་རེད་ད། རོ། ཐ་མི་ཚོ་ཡིད་དེ་ལ་ལྷག་ཡོང་གི་འདུག་ད་འདིའི་གནས་སྐབས་དེ་ལ་དེ་ནས་ཁོ་རང་གི་དྲན་པ་ཆུང་ཆུང་ཅིག་ནང་ལ་ཡོད། འདི་དྲན་པ་ཡང་དེ་ནས་ཐམས་ཅད་ཡལ། ད་འདིའི་གནས་སྐབས་དེ་ལ་དེ་ནས་དངོས་གནས་དྲང་གནས་ཤི་མ་ཤི་འཆི་བ་དངོས་ཟེར་མཁན་དེ་འདི་ལ་ནི་འཆི་བ་འོད་གསལ་གྱི་སེམས་ཟེར་མཁན་ཅིག་ཐུག་ཡོང་གི་རེད། འཆི་སེམས་དཔེ་མི་སྲིད་ཀྱི་ཕྲ་མོ། འདི་ལ་ག་རེ་ལབ་དགོས་ལ་ང་ཚོ་འཆི་བ་འོད་གསལ་གྱི་སེམས་ལ་འཆི་བ་འོད་གསལ་གྱི་བར་དོ་རོ། ད་འདིའི་གནས་སྐབས་དེ་ལ། ད་ང་རང་ཚོ་གི་ད་ལྟ་འདིའི་གནས་སྐབས་དེ་ལ་དེ་ནས་སྣང་བ་འདྲ་མི་འདྲ་ཞིག་སྣང་གི་རེད། འདི་ལ་ག་རེ་ཟེར་ན་ལྷུན་གྲུབ་ཀྱི་སྣང་བ་ཟེར་མཁན་གྱི་སྣང་བ་འདྲ་མི་འདྲ་ཞིག་སྣང་ཡོང་གི་ཡོད་པ་རེད། ག་རེ་སྣང་གི་ཡོད་རེད་ལབ་དུས་ཙམ་པ་དེ་ལ་ཅིག་དཔེར་ན་ང་ཚོ་ཞི་ཁྲོ་གི་ལྷ་ཟེར་མཁན་ད་ནི་ཞི་བ་42་དང་ཨ་ནི་ཁྲོ་བ་58་ཀྱི་ནི་ལྷ་དེ་ཚོ་འདྲ་མི་འདྲ་དེ་ནི་ང་ཚོ་ལ་སྣང་ཡོང་གི་རེད། འདི་རང་བཞིན་གྱིས་སྣང་ཡོང་གི་རེད། ད་འདི་འགྲོ་གི་ལྷ་དེ་ང་ཚོ་གི་ངོ་མ་ཤེས་ན། ང་ཚོ་དཔེ་མི་སྲིད་ཞེད་སྣང་སྐྲག་སྣང་ཁོ་རང་སྐྱེས་ནས་ཨ་ནི་ག་རེ་སོང་མི་དེ་མ་དེ་ནས་རྣམ་ཤེས་དེ་སྒྲ་མེད་བརྒྱལ་འགྲོ་གི་ཡོད་པ་རེད། རྣམ་ཤེས་དེ་སྒྲ་མེད་བརྒྱལ་ནས་མི་དེ་ག་པར་སླེབས་ཀྱི་ཡོད་རེད་ལབ་དུས་ཙམ་པ་དེ་ལ་མར་བ་གི་ཨ་ནི་ག་རེ་སོང་ཏག་ཏག་སྲིད་པ་བར་དོ་དེ་ལ་སླེབས་འགྲོ་གི་རེད། དེ་ནམ་རྒྱུན་ང་ཚོ་མི་གྲོངས་ནས་ཞག་པ་49་བར་དོ་ལ་ལྷག་གི་ཟེར་བར་དོ་ཅིག་ཡོད་རེད་བ། འོ་འདི་བར་དོ་ག་རེ་རེད་ལབ་དུས་ཙམ་པ་བར་དོ་ངོ་མ་དེ་སྲིད་པ་བར་དོ་ཟེར་མཁན་དེ་རེད། ད་གཞི་ནས་ཁོ་ཕར་སྲིད་པ་བར་དོ་ལ་སྐྱེས་འགྲོ་གི་ཡོད་པ་རེད། བ། ད་དེ་འདྲ་ཡིན་དུས་ཙང་ད་འདིའི་གནས་སྐབས་དེ་ལ་དེ་ནས་སོ་སོ་གི་ད་ལྟ་རང་བཞིན་སྐྱེ་གནས་ཀྱི་བར་དོ། འགྲོ་བ་རིགས་དྲུག་གི་ནང་ནས་མི་གི་ལུས་རྟེན་བླངས་པ། འདིའི་གནས་སྐབས་རང་བཞིན་སྐྱེ་གནས་ཀྱི་བར་དོ་གི་གནས་སྐབས་དེ་ལ་སོ་སོ་གི་ཆོས་ཡག་པོ་མ་ཞིག་བསྒྲུབས་པ་ཡིན་སོང་ན་འདིའི་གནས་སྐབས་ལ་ཕན་ཐོགས་ཀྱི་རེད། བ། ད་ལྟ་འཆི་བ་འོད་གསལ་གྱི་སེམས་དེ་འཆི་སེམས་ཕྲ་མོ་ཅིག་ཡོད་རེད་བ། འཆི་སེམས་ཕྲ་མོ་དེ་ད་ལྟ་དབུགས་ཆད་ཡོད་མ་རེད་ད། འོ་འདིའི་གནས་སྐབས་དེ་ལ་དེ་ནས་དཔེར་ན་ཁྱོད་རང་གི་སོ་སོ་གི་ཡི་དམ་གྱི་ལྷ། འཕགས་པ་སྤྱན་རས་གཟིགས། རྗེ་བཙུན་འཇམ་པའི་དབྱངས། ཕྱག་ན་རྡོ་རྗེ་ལ་སོགས་པའི་གི་དབང་ལུང་དང་ཁྲིད་དེ་ཚོ་ཞུ། རེད་བ། ཨ་ནི་འདིའི་གནས་སྐབས་དེ་ལ་དེ་ནས་ད་ལྟ་ང་རང་ཚོ་གི་ཁོ་རང་གི་ནི་གཟུངས་སྔགས་དེ་ཚོ་བཟླས། ཁོ་སྐུ་མདོག་ག་རེ་ཡོད་པ། ཞལ་ག་འདྲ་ཡོད་པ། ཕྱག་ག་འདྲ་ཡོད་པ། སོ་སོ་གི་ཉམས་ལེན་ཡག་པོ་མ་ཞིག་བྱས་ཡོད་ན། ད་འདིའི་འཆི་སེམས་ཕྲ་མོའི་གནས་སྐབས་དེ་ལ་ཁོང་ཚོ་ཡར་ཤར་ཡོང་དུས་ང་ཚོ་ངོ་ཤེས་ཀྱི་རེད་ཁོང་ཚོ། ཁོང་ཚོ་གི་ཐུགས་རྗེ་གི་བྱིན་རླབས་དེ་དང་ང་རང་ཚོ་གི་དད་པ་རྣམ་པ་གཉིས་པོ་དེ་ཕར་འཕྲད་དུས། དེ་ང་ཚོ་འདིའི་ཨ་ནི་ག་རེ་སོང་། ལྷ་དེ་ཚོ་གི་ཞིང་ཁམས་དེ་ལ་སངས་རྒྱས་འགྲོ་གི་རེད། ད་ང་ཚོ་འདིའི་ཉམས་ལེན་གང་ཡང་ཡོད་མ་རེད། དེ་ནས་ཨོ་སྤྱན་རས་གཟིགས་ཟེར་ཡ་འདི་ག་རེ་རེད། སྐུ་མདོག་ག་རེ་ཡིན་པ་ང་ཚོ་ཧ་གོ་གི་མི་འདུག་དེ་ནས་ག་རེ་སོང་རྗེ་བཙུན་འཇམ་པའི་དབྱངས་ཕྱག་ན་རྡོ་རྗེ་ལ་སོགས་པ་ཁོང་ཚོ་རྣམ་པ་ག་རེ་ཡོད་པ་ཕྱག་ག་རེ་ཡོད་པ་ང་ཚོ་གང་ཡང་ཧ་མ་གོ་བ་དེ་འདྲ་ཞིག་སྡོད་བསྡད་ན། འདིའི་གནས་སྐབས་དེ་ལ་ཁོང་རྣམ་པ་དེ་འདྲ་ཅིག་ནས་ཤར་ཡོང་དུས་ད་ང་ཚོ་ངོ་མ་ཤེས་ན་ང་ཚོ་དཔེ་མི་སྲིད་ཞེད་ཀྱི་རེད་བ། སྐྲག་གི་རེད་བ། སྐྲག་འགྲོ་དུས་ཙམ་པ་དེ་ལ་ང་ཚོ་ག་རེ་སོང་ད་ལྟ་རྣམ་ཤེས་དེ་སྒྲ་མེད་བརྒྱལ་ནས་ག་བ་ལ་སྐྱེ་གི་རེད་ལབ་དུས་ཙམ་དེ་ལ་མར་བ་གི་སྲིད་པ་བར་དོ་དེ་ལ་ནི་སྐྱེ་བ་བླངས་འགྲོ་གི་ཡོད་པ་རེད་ལབ་རེད། འདིའི་རྒྱུ་མཚན་དེ་ལ་བརྟེན་ནས། ད་ལྟ་གི་ཨ་ནི་ག་རེ་མིའི་ལུས་རྟེན་བླངས་པའི་གནས་སྐབས་དེ་ལ། འཆི་བ་སྡུག་བསྔལ་གྱི་གནས་འཆི་ཚེ་ག་རེ་འདི། འཆི་ཁ་སྡུག་བསྔལ་གྱི་བར་དོའི་གནས་སྐབས་ལ་སྡུག་བསྔལ་མ་མྱང་བའི་ཆེད་དུ་ད་ལྟ་ནི་རང་ང་རང་ཚོ་རོ། ཅེས་སྒོམ་རྒྱབ། སོ་སོ་གི་དད་པ་ཅན་གྱི་བླ་མའི་གི་སྐུ་མདུན་ནས་ཨ་ནི་འཕགས་པ་སྤྱན་རས་གཟིགས་ཀྱི་དབང་ལུང་དང་ཁྲིད་དེ་ཚོ་ཞུ། རོ། དབང་ལུང་ཁྲིད་དེ་ཚོ་ཞུ། ཨ་ནི་ཡི་གེ་དྲུག་པ་མ་ཎི་དེ་ཚོ་ཡག་པོ་མ་བགྲངས་དེ་འདྲས་བྱེད་ཐུབ་པ་ཡིན་སོང་ན་ནི་འདིའི་གནས་སྐབས་ལ་ཕན་ཐོགས་ཀྱི་རེད། ལྷ་དེ་ཚོས་ཕན་ཐོགས་ཀྱི་རེད། ཆོས་བྱས་ན་འདིའི་གནས་སྐབས་ཕན་ཐོགས་ཀྱི་རེད། དེ་ང་ཚོ་སྒོར་མོ་100000་ཡོད་པ་ཡིན་འདིའི་གནས་སྐབས་ལ་བྱེད་ཡ་ཡོད་མ་རེད་ད། ད་དུང་100000་ཡོད་པ་དེ་ལ་ང་ཚོ་ག་རེ་སོང་ཆགས་པ་དང་ཞེན་པ་བྱེད་འདོད་ན་དཔེ་མི་སྲིད་སྡུག་བསྔལ་མྱངས་མྱོང་དགོས་པ་རེད་དོ། རེད་སོང་། འདི་ད་འདི་འདྲའི་གི་ཨ་ནི་ག་རེ་སོང་འཆི་སེམས་ཕྲ་མོ་དེར་སླེབས་ནས་དེ་ནས་ང་ཚོ་ད་ངོ་མ་ཤེས་ན་དེ་ང་ཚོ་ཏག་ཏག་སྲིད་པ་བར་དོ་དེ་ལ་སྐྱེ་བ་བླངས་འགྲོ་གི་ཡོད་པ་རེད་ལབ་རེད། ད་བར་དོ་ངོ་མ་དེ་རེད་ད། ད་སྲིད་པ་བར་དོ་ལ་སྐྱེ་བ་བླངས་པ་དེ་སོ་སོ་ག་འདྲ་བྱས་ནས་ཧ་གོ་གི་རེད་ལབ་དུས་ཙམ་པ་དེ་ལ། ད་འདི་ལ་ཡང་དེ་ནས་རྟགས་རྣམ་པ་སྣ་ཚོགས་ཤར་ཡོང་གི་ཡོད་པ་རེད། དེ་ཁོ་རང་གི་རྣམ་ཤེས་དེ་ལ་རོ། ག་རེ་ཤར་ཡོང་གི་ཡོད་རེད་ལབ་དུས་ཙམ་པ་དེ་ལ། དཔེར་ན་ད་ལྟ་ང་ཚོ་ཉིན་མོ་ག་རེ་སོང་ད་ལྟ་ང་ཚོ་ཉི་མ་མཐོང་གི་འདུག་ཨ། མཐོང་གི་འདུག་མཐོང་གི་མི་འདུག་མཐོང་གི་འདུག་ཨ། ནམ་མཁའ་ལ་ཉི་མ་མཐོང་གི་འདུག་ང་རང་ཚོ་ཕར་འགྲོ་དུས་ཙམ་པ་དེ་ལ་ང་རང་ཚོ་གི་ག་རེ་སོང་གཟུགས་པོ་གི་གྲིབ་མ་ཡང་མཐོང་གི་འདུག་ང་རང་ཚོ་གོམ་པ་རྒྱབ་འགྲོ་དུས་ཙམ་པ་དེ་ལ་རྐང་པ་གི་ཨ་ནི་ག་རེ་སོང་རྐང་རྗེས་ལ་སོགས་པ་ཐམས་ཅད་མཐོང་གི་འདུག་ད་འདིའི་གནས་སྐབས་དེ་ལ་དེ་ནས་སོ་སོ་གི་ཨ་ནི་ག་རེ་ཉིན་མོ་ནམ་མཁའ་ལ་ཉི་མ་ཡང་མཐོང་གི་མི་འདུག་མཐོང་གི་མ་རེད། དགོང་དག་ནམ་མཁའ་ལ་ནི་ཟླ་བ་དང་སྐར་མ་ཡང་མཐོང་ཐུབ་ཀྱི་མ་རེད། རོ། འདི་ཙམ་དུ་མ་ཟད་པ་བྱས་ནས་སོ་སོ་གོམ་པ་རྒྱབ་འགྲོ་དུས་གནས་སྐབས་དེ་ལ་ནི་ག་རེ་རྐང་པའི་གི་རྗེས་དེ་ཚོ་ཡང་མཐོང་གི་མ་རེད། དེ་ནས་ག་རེ་སོང་སོ་སོ་ཆུ་བརྒལ་འགྲོ་དུས་ཙམ་པ་དེ་ལ་ཆུ་གིས་གང་ཡང་གོས་ཀྱི་མ་རེད། ཆུ་གིས་སྦང་གི་མ་རེད། ང་ཚོ་གི་ཨ་ནི་གཟུགས་པོ་དེ། འདི་འདྲའི་གི་སྣང་བ་ཤར་ན་དེ་ང་ཚོ་ག་བ་ལ་སྐྱེ་བ་བླངས་པ་རེད་ལབ་ན་སོ་སོ་སྲིད་པ་བར་དོ་ལ་སྐྱེ་བ་བླངས་པ་ཡིན་པ་དེ་ཧ་གོ་གི་ཡོད་པ་རེད་ལབ། བ། ད་འདི་འདྲ་ཅིག་ལ་ནི་ག་རེ་སྲིད་པ་བར་དོ་སྐྱེ་བ་བླངས་འགྲོ་དེ་སྐྱེ་བ་བླངས་འགྲོ་དེའི་གནས་སྐབས་དེ་ལ་དེ་ནས་སྲིད་པ་བར་དོ་ལ་སྐྱེ་བ་བླངས་པ་དེ་ཧ་གོ་ཐུབ་ཀྱི་ཡོད་པ་རེད་རོ། ད་འདི་འདྲའི་གི་ཨ་ནི་ག་རེ་སོང་སྲིད་པ་བར་དོ་དེ་ལ་ནི་ག་རེ་སྐྱེ་བ་བླངས་པའི་གི་གནས་སྐབས་དེ་ལ། ད་ཁོ་ག་འདྲ་རེད། མི་ག་འདྲ་ཅིག་ཡོད་པ་རེད། ང་ཚོ་ནང་བཞིན་ན་རེད་དམ། ཡང་ཁོ་གི་ནི་སྲིད་པ་བར་དོ་གི་གནས་སྐབས་ཀྱི་སེམས་ཅན་དེ་ཁག་ཁག་ཡོད་རེད་ལབ་པ་ཡིན་སོང་ན་ནི། ཨོ་ད་འདི་ཁག་ཁག་རེད་ད། ང་ཚོ་ད་ལྟ་ག་རེ་སོང་ཤ་དང་རུས་པ་དང་ཁྲག་གིས་བཟོ་བཞག་རྒྱུ་གི་ནི་གཟུགས་པོ་ཅིག་རོ་ཨ་ད་ལྟ། རོ། རོ། ང་ཚོ་ཤ་དང་རུས་པ་དང་ཁྲག་གིས་ཨ་ནི་ག་རེ་འཛོམས་བཞག་རྒྱུ་གི་འདི་ད་ནི་གཟུགས་པོ་ཅིག་རེད། ཡིན་ནའི་འདི་བར་དོ་གི་གནས་སྐབས་ཀྱི་ཨ་ནི་འདི་སེམས་ཅན་དེ་ཤ་དང་རུས་པ་དང་ཁྲག་འདི་འདི་འཛོམས་ནས་འདུས་ནས་བཟོ་བཞག་རྒྱུ་གི་རེད་བས་སམ་འདི་མ་རེད། ཁོ་ག་རེ་ན་རྣམ་ཤེས་ཀྱི་ལུས་པོ་རེད། ཤེས་པ་རེད། རོ། ཤེས་པ་ཡིན་དུས་ཙམ་པ་དེ་ལ་ཁོ་ལ་ག་རེ་ཟེར་ན་ཡིད་ལུས་རེད། ང་ཚོ་ནམ་རྒྱུན་ཡིད་ལུས་ལབ་ཀྱི་རེད། ཁོ་ལ་ག་རེ་ཟེར་ན་ཤེས་པ་རེད། རྣམ་ཤེས་རེད། ད་རྣམ་ཤེས་ཡིན་དུས་ཙམ་པ་དེ་ལ་དེ་ནི་འདི་འདྲའི་གི་ཨ་ནི་ག་རེ་སོང་རྣམ་ཤེས་ཡིན་པ་ཡིན་སོང་ན་ཡང་ཨ་ནི་ཁོ་རང་ལ་ཨ་ནི་དབང་པོ་ཆ་ཚང་ཚང་སྡོད་རེད། མིག་དང་རྣ་དང་སྣ་དང་ལྕེ་རོ། མཐོང་ཐུབ་ཡ་ཟ་ཐུབ་ཡ་དང་དེ་ཚོ་ཐམས་ཅད་ཨ་ནི་ཁོ་ཚོ་ག་རེ་སོང་དབང་པོ་དེ་ཚོ་ཚང་བ་ཅིག་ཆགས་སྡོད་ཀྱི་ཡོད་པ་རེད། འདི་འདྲའི་གི་ཨ་ནི་ག་རེ་སོང་ཡིད་ལུས་ཀྱི་ཨ་ནི་སེམས་ཅན་དེ་ག་རེ་རེད་ལབ་དུས་ཙམ་པ་དེ་ལ་ཨ་ནི་ཁོ་ལ་མངོན་ཤེས་དཔེ་མི་སྲིད་དྲག་པོ་ཡོད་རེད། མངོན་ཤེས་ཡོད་རེད་ད། ཁོ་ལ་རྫུ་འཕྲུལ་ཡང་ཡོད་རེད། མངོན་ཤེས་ཡང་ཡོད་རེད། བ། ད་ང་ཚོ་མི་གྲོངས་ཚར་བའི་རྗེས་དེ་ལ་དེ་ནས་ང་ཚོ་ག་རེ་སོང་མི་གྲོངས་ནས་དེ་ནས་ཞག་པོ་49་བར་དུ་ཁོ་བར་དོ་ལ་གནས་པ་རེད། དེ་ནས་བར་དོ་ནི་ཁོ་ལ་མངོན་ཤེས་ཡོད་དུས་ཙམ་པ་དེ་ལ་ཁོ་གིས་ཆ་ཚང་མཐོང་གི་རེད། ང་རང་ཚོ་ག་རེ་ག་རེ་བྱེད་པ་ཆ་ཚང་མཐོང་གི་རེད། སྔོན་མ་ང་ཁོའི་མཉམ་དུ་ཁ་ལག་ཟ་ག་འགྲོ་བ་དང་ང་ཁོ་མཉམ་དུ་སྐད་ཆ་བཤད་པ་དང་ཨ་ནི་ང་ཁོ་མཉམ་དུ་འཁྱམ་འཁྱམ་འགྲོ་བ་དང་གནས་སྐོར་འགྲོ་བ་དང་ཐམས་ཅད་ཁོས་མཐོང་གི་རེད། ཡིན་ན་ང་ཚོ་ཁོ་ལ་རྩ་བ་ནས་མཐོང་ཐུབ་ཀྱི་མི་འདུག་བ། འདི་ཡིན་དུས་ཁོ་ཡིས་ང་ཚོ་ལ་ཁ་ལག་སློང་ག་སླེབས་ཀྱི་རེད། ཁོ་ཡིས་ང་ཚོ་ལ་སྐད་ཆ་བཤད་ག་སླེབས་ཀྱི་རེད། ཁོ་ཡིས་ང་ཚོ་ལ་མཉམ་དུ་འགྲོ་གི་ཡིན་ལབ་ཀྱི་རེད། ནམ་རྒྱུན་ག་རེ་ག་རེ་བྱེད་ཀྱི་ཡོད་པ་ཐམས་ཅད་ཁོ་ཡིས་ང་ཚོ་ལ་ལབ་ཡོང་གི་རེད། བྱེད་ཀྱི་རེད། ཡིན་ན་ཡང་ང་ཚོ་ཡིས་ཁོ་ལ་མ་མཐོང་དུས་ཙམ་པ་དེ་ལ་དེའི་བར་དོ་གི་སེམས་ཅན་མ་མཐོང་དུས་ཙམ་པ་དེ་ལ་ང་ཚོ་གང་ཡང་བྱེད་ཀྱི་མེད་བ། འདི་འདྲའི་མ་བྱེད་དུས་ཙམ་པ་དེ་ལ་ཁོ་དཔེ་སེམས་པ་སྐྱོ་གི་རེད། ད་ཁོ་དཔེ་མི་སྲིད་སེམས་ལ་སྡུག་བསྔལ་དྲག་པོ་མྱོང་གི་རེད། ག་རེ་བྱས་ནས་ལབ་དུས་ཙམ་པ་དེ་ལ་ཁོ་ལ་ཅིག་གྲོད་ཁོག་རོ་ཞིག་ལྟོགས་པ་ཡིན་སོང་ན་ཁོ་ཁ་ལག་དཔེ་མི་སྲིད་སློང་ག་སླེབས་ཀྱི་རེད། ང་རང་ཚོ་སྤུན་ཀྱག་ལ་ཁ་ལག་སློང་ག་སླེབས་ཀྱི་རེད། ནམ་རྒྱུན་སློང་གི་ཡོད་རེད་བ། ཁོ་ད་ལྟ་སློང་ག་སླེབས་ཀྱི་རེད། ག་ཚོད་སློང་བ་ཡིན་ཙང་ང་ཚོས་ཁོ་མ་མཐོང་དུས་ང་ཚོ་སྤྲད་ཀྱི་མེད་བ། དེ་ཡིན་དུས་ཁོ་དཔེ་མི་སྲིད་སེམས་ལ་ཡིད་མུག་ནས་ཁ་ལག་མ་རག་ད་འདི་འདྲ་གི་སྡུག་བསྔལ་དེ་མྱོང་གི་ཡོད་པ་རེད་ལ། ད་སྲིད་པ་བར་དོ་གི་སེམས་ཅན་དེ། བ། ད་འདི་འདྲ་ཡིན་དུས་ཙམ་པ་དེ་ལ་དེ་ཁོ་ལ་ག་རེ་ཟེར་མངོན་ཤེས་འདི་འདྲ་ཞིག་ཡོད་པ་ཙམ་དུ་མ་ཟད་པ་བྱས་ན་ཁོ་ལ་ད་རྫུ་འཕྲུལ་ཡང་དཔེ་མི་སྲིད་རྫུ་འཕྲུལ་དྲག་པོ་ཡོད་པ་རེད། དཔེར་ན་ང་འདྲ་བོ་ཞིག་ས་གནས་བལ་ཡུལ་དེ་ལ་ང་ཤི་བ་ཡིན་སོང་ན་ངེད་ཀྱི་རྣམ་ཤེས་དེ་བལ་ཡུལ་ལ་རང་སྡོད་ཀྱི་རེད་བས་ཙང་འདི་ཁྱབ་པ་ཡོད་མ་རེད། དཔེར་ན་ངེད་ཀྱི་རྣམ་ཤེས་དེ་ཨ་ནི་ག་རེ་ལབ་དུས་ཙམ་པ་དེ་ལ་ང་རང་གི་སེམས་བློ་གང་བཏང་པ་འདིའི་ས་ཆ་ལ་སླེབས་ཐུབ་ཀྱི་རེད། ད་ནང་ང་ཚོ་ག་རེ་ན་འཕགས་པ་ཤིང་ཀུན་འདི་ནས་བྱས་ནས་སེམས་བློ་བཏང་པ་ཡིན་ཙང་ང་ཚོ་འཕགས་པ་ཤིང་ཀུན་ལ་འགྲོ་བར་བྱེད་པ་དེ་ལ་དེ་ནས་ཅིག་མོ་ཊ་ནང་ལ་ཚུར་ཆུ་ཚོད་2-3་འགོར་གྱི་འདུག་ཡིན་ན་ཡང་བར་དོ་གི་སེམས་ཅན་དེ་ལ་འདི་འདྲའི་རེ་བས་ཟེར་འདི་མ་རེད། ཁོ་རང་གི་ཡིད་ལ་འཕགས་པ་ཤིང་ཀུན་འགྲོ་གི་ཡིན་བསམ་པ་ཙམ་གྱིས་འཕགས་པ་ཤིང་ཀུན་ལ་སླེབས་ཐུབ་ཀྱི་རེད། ཨོ་ང་ཨ་མེ་རི་ཀ་ལ་འགྲོ་གི་ཡིན་བསམ་པ་ཙམ་གྱིས་ཁོ་ཨ་མེ་རི་ཀ་ལ་སླེབས་ཐུབ་ཀྱི་རེད། བ། མཚམས་མཚམས་ངས་སྔོན་མ་དེ་ལོ་གཅིག་གི་སྔོན་དེ་ལ་ངས་ག་རེ་གོ་སོང་ལབ་དུས་དཔེར་ན་ང་ཚོ་ངོ་ཤེས་པ་མི་གཅིག་བལ་ཡུལ་ལ་གྲོངས་པ་རེད། བལ་ཡུལ་ལ་གྲོངས་དུས་ཙམ་པ་དེ་ལ་ཁོ་རང་གི་སྤུན་ཀྱག་དེ་ཨ་རི་ལ་ཡོད་པ་རེད་དེ། ཡིན་ན་ཡང་རྣམ་ཤེས་དེ་ད་ག་བ་ག་ས་འཁྱམས་འགྲོ་དུས་ཙམ་པ་དེ་ལ་ཁོའི་སྤུན་ཀྱག་ཨ་རི་ལ་ཡོད་མཁན་དེ་ལ་མཚན་མོ་མཚན་མོ་རྡོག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 ་བྱས་ནས་བླངས་ཡོང་ཡ་དང་མཚན་མོ་མཚན་མོ་དེ་ནས་ཁོ་གི་ནང་ལ་སྐད་ཆ་བཤད་ག་ཡོང་བ་དང་འདྲ་མི་འདྲ་མཐོང་ཡོང་གི་ལ་དོ། འདི་བར་དོ་གི་རྣམ་ཤེས་དེ་ལ་རྫུ་འཕྲུལ་ཡོད་པའི་རྒྱུ་མཚན་དེ་དེ་འདྲ་ཅིག་ལ་ང་ཚོ་ཧ་གོ་ཐུབ་ཀྱི་འདུག་ཁོ་ག་བ་ག་ས་ལ་སླེབས་འགྲོ་གི་ཡོད་པ་རེད། བ། ཁོ་ལ་ཐུག་མེད་རེད། ཐུག་མེད་རེད་དེ་ཡིན་ན་ཡང་ཁོ་ག་རེ་ལབ་ན་ས་ཆ་གཉིས་ལ་རྩ་བ་ནས་འགྲོ་ཐུབ་ཀྱི་ཡོད་མ་རེད། ག་རེ་ལབ་དུས་ཙམ་པ་དེ་ལ་གནས་མཆོག་རྡོ་རྗེ་གདན་ལ་ཨ་ནི་ང་ཚོ་བར་དོ་གི་སེམས་ཅན་དེ་གནས་མཆོག་རྡོ་རྗེ་གདན་ལ་རྩ་བ་ནས་འགྲོ་ཐུབ་ཀྱི་ཡོད་མ་རེད། ག་རེ་བྱས་ནས་ལབ་ཡོང་དུས་ཙམ་པ་དེ་ལ་གནས་མཆོག་རྡོ་རྗེ་གདན་ཟེར་མཁན་དེ་ག་རེ་ལབ་ཡོང་དུས་ཙམ་པ་ལ་སངས་རྒྱས་ཀྱི་གནས་ཧ་ཅང་གི་བྱིན་རླབས་ཆེན་པོ་ཡིན་པའི་རྒྱུ་མཚན་དེ་ལ་དེ་ནས་ཁོ་ཕར་འགྲོ་ཐུབ་ཀྱི་ཡོད་མ་རེད་ལབ། བ། གཅིག་དེ། ཨ་ནི་ཁོ་ག་བ་ལ་འགྲོ་ཐུབ་ཀྱི་མ་རེད་ལབ་དུས་ཙམ་པ་དེ་ལ་ཨ་མའི་གྲོད་ཁོག་ནང་ལ་འཛུལ་གྱི་རེད། རྣམ་ཤེས་འཛུལ་གྱི་རེད་བ། རྣམ་ཤེས་འཛུལ་དུས་ཙམ་པ་ཁོ་ཨ་མའི་གྲོད་ཁོག་ནང་གི་ནང་དུ་ཨ་མ་གང་བྱུང་མང་བྱུང་གི་གྲོད་ཁོག་ནང་ལ་འདི་རྣམ་ཤེས་དེ་འགྲོ་ཐུབ་ཀྱི་ཡོད་མ་རེད། ག་རེ་བྱས་ནས་ལབ་དུས་སོ་སོ་གི་ལས་ཀྱི་ག་བ་ལ་སྐྱེ་བ་བླང་གི་འདུག་མི་སུ་གི་ཨ་ནི་རྟེན་ག་འདྲ་ཅིག་ལ་སྐྱེ་བ་བླང་གི་འདུག་འདི་ཚོ་གི་ཨ་ནི་ཨ་མ་འདི་ཨ་མ་དེ་གི་གྲོད་ཁོག་ནང་ལ་རྣམ་ཤེས་འཛུལ་གྱི་རེད་མ་གཏོགས་པའི་གི་ཨ་ནི་ཅིག་ཨ་མ་ག་ཐེམ་ཚོད་ཀྱི་དེ་ནས་གྲོད་ཁོག་ནང་ལ་ཨ་ནི་རྣམ་ཤེས་འཛུལ་བའི་དེ་འདྲ་བྱུང་གི་ཡོད་རེད་པས་ཟེར་ན། འོ་དེ་འདྲ་བྱུང་ཡ་དེ་ཡོད་མ་རེད། རོ། འོ་དེ་འདྲ་ཡིན་དུས་ཙམ་པ་དེ་ལ་ཨ་ནི་བར་དོ་གི་སེམས་ཅན་དེ་ལ་དེ་ནས་མངོན་ཤེས་ཡོད་པ་རེད། རྫུ་འཕྲུལ་ཡོད་པ་འདིའི་རྒྱུ་མཚན་དེ་ལ་དེ་ནས་ཁོང་ཚོ་དེ་ལ་ང་ཚོ་མི་གྲོངས་འགྲོ་བའི་ཅིག་མི་ཅིག་གྲོངས་ནས་དེ་ནས་དེ་བར་དོ་ལ་ཡོད་སྡོད་མཁན་གྱི་སེམས་ཅན་འདི་ཚོའི་ཆེད་དུ་དེ་ལ་ང་རང་ཚོ་གིས་ཨ་ནི་ག་རེ་སོང་ད་དགེ་བ་རླབས་ཆེན་པོ་སྒྲུབ་དགོས་ཡ་དེ་ཧ་ཅང་གི་གལ་ཆེན་པོ་ཡིན་ས་རེད་རོ། ད་འདི་འདྲའི་གི་བར་དོ་གི་སེམས་ཅན་དེ་ད་ཁོ་བར་དོ་དེ་ལ་ཁོ་ཞག་པ་ག་ཚོད་གནས་དགོས་ཀྱི་ཡོད་རེད་ན་སྐད་ཆ་སླེབས་ཀྱི་རེད་བ། ད་འདི་ལ་ཡང་ག་རེ་ན་ལོ་3་གྱི་བར་དོ་ཡང་གནས་ཀྱི་ཡོད་པ་རེད། ཞག་པ་49་བར་དོ་ཡང་གནས་ཀྱི་ཡོད་པ་རེད། རོ། དེ་ནས་འདི་ཙམ་པ་དེ་ལ་དཔེར་ན་སངས་རྒྱས་བཅོམ་ལྡན་འདས་དགོངས་པ་མྱ་ངན་ལས་འདས་རོ་ཡོད་དུས་ཙམ་པ་དེ་ལ། རོ། སངས་རྒྱས་བཅོམ་ལྡན་འདས་དགོངས་པ་མྱ་ངན་ལས་འདས་རོ་ཡོད་དུས་ཙམ་པ་དེ་ལ་ཨ་ནི་སངས་རྒྱས་ཀྱིས་ཨ་ནི་གསུངས་པའི་མདོ་ཅིག་ཡོད་པ་རེད། ད་སངས་རྒྱས་ཀྱིས་འདིའི་མདོ་ནང་ལ་མྱང་འདས་ཀྱི་མདོ་ལབ་ཀྱི་རེད། རོ། ད་འདིའི་མདོ་ནང་ལ་ག་རེ་གསུངས་ཡོད་རེད་ལབ་དུས་ཙམ་པ་དེ་ལ་སངས་རྒྱས་བཅོམ་ལྡན་འདས་ཀྱིས་བར་དོ་གི་སེམས་ཅན་ཟེར་མཁན་དེ་གི་ཚེ་ཚད་དེ་ལོ་3་རེད་ད་ལབ་ད་འདི་འདྲ་ཅིག་ནས་གསུངས་བཞག་ཡོད་རེད། རོ། ད་དེ་ཡང་ནམ་རྒྱུན་ཡང་ང་རང་ཚོ་མང་ཆེ་ང་ཚོ་ག་49་རོ་ཅིག་བརྩི་གི་ཡོད་རོ། ཁོ་ཚེ་ཚད་49་ནས་ཁོ་སྐྱེ་བ་གཞན་པ་ཅིག་བླངས་འགྲོ་གི་ཡོད་པ་རེད་ལབ་འདི་ལབ་གི་ཡོད་རོ། དཔེར་ན་ཞག་པ་21་བར་དུ་རེད། ཞག་པ་21་གི་བར་དུ་དེ་ལ་ཡང་ཁོ་ཉི་མ་ཕྱེད་ཀ་དེ་སྐྱེ་བ་སྔོན་མ་གི་སྣང་བ་སྣང་གི་རེད། ཉི་མ་ཕྱེད་ཀ་དེ་སྐྱེ་བ་ཕྱི་མ་ག་བ་ལ་སྐྱེ་བ་བླང་གི་རེད། དེ་ཐམས་ཅད་མཐོང་གི་རེད་ལབ་ཀྱི་འདུག་དེ་བར་དོ་སེམས་ཅན་དེ་གི། ད་སྐྱེ་བ་ཕྱི་མ་ངན་སོང་ཡི་དྭགས་འདྲ་བོ་ཅིག་དུད་འགྲོ་འདྲ་བོ་ཅིག་ལ་སྐྱེ་བ་བླངས་པ་ཅིག་མཐོང་པ་ཡིན་སོང་ན་ང་ཚོ་བཟོད་ཐུབ་ས་རེད་པས། ད་ཡི་དྭགས་དང་ནི་དུད་འགྲོ་དེ་ལ་ནི་ག་རེ་སོང་བསད་ཡ་དང་གཏུབ་ཡ་དང་ཁོ་བསད་ཤོག་ཁོ་རྒྱབ་ཤོག་ལབ་ན་གི་སྒྲ་རྐྱང་རྐྱང་ཅིག་ཐོས་ས་གི་ས་ཆ་དེ་ལ་ང་ཚོ་སྐྱེས་པ་ཡིན་སོང་ན་ནི་དཔེ་བསགས་ས་རེད་བ། ད་བར་དོ་གི་སེམས་ཅན་དེ་ལ་ཉི་མ་ཕྱེད་ཀ་དེ་སྐྱེ་བ་ཕྱི་མ་དེ་འདྲའི་ག་བ་ལ་སྐྱེ་བ་བླང་ཡ་འདི་ཡང་ཁོ་ཡིས་ཧ་གོ་གི་ཡོད་པ་རེད། ཨ་ནི་ཉི་མ་ཕྱེད་ཀ་དེ་ཁོ་རང་གི་སྐྱེ་བ་སྔོན་མ་ག་རེ་ག་རེ་བྱེད་ཀྱི་ཡོད་པ་འདི་ཐམས་ཅད་ཡང་ནི་ཁོ་རང་གིས་ཧ་གོ་ཐུབ་ཀྱི་ཡོད་པ་རེད་ལབ་རོ། དེ་ཡིན་དུས་ཙམ་དུ་དེ་ནམ་རྒྱུན་ང་ཚོ་ག་རེ་སོང་བར་དོ་གི་ཡ་ནི་སེམས་ཅན་དེ་ལ་ལོ་ག་ཚོད་བར་དུ་ཐུག་གི་ཡོད་རེད་ལབ་དུས་ཙམ་པ་དེ་ལ་ཞག་པ་49། ཁ་ཤས་ཀྱིས་49་ལབ་ཀྱི་རེད། ཅིག་སངས་རྒྱས་བཅོམ་ལྡན་འདས་ཁོང་རང་གིས་དེ་ནི་མྱང་འདས་ཀྱི་མདོ་ཡི་ནང་དེ་ལ་ག་རེ་གསུངས་ཡོད་རེད་ལབ་དུས་ཙམ་ལོ་3་གྱི་བར་དུ་ཡང་གནས་ཀྱི་རེད་ལབ། དེ་ག་ནང་བཞིན་གྱི་ཀུན་རིག་གི་འགྲེལ་བ་ཁ་ཤས་ཀྱི་ནང་དེ་ལ་ཨ་ནི་ལོ་3་གྱི་བར་དུ་ཡང་གནས་ཀྱི་རེད་གསུངས་ཡོད་རེད། སངས་རྒྱས་སྨན་བླ་གི་ཨ་ནི་མདོ་ཡི་ནང་དེ་ལ་ཡང་ཁོ་ཞག་པ་49་བར་དུ་ཨ་ནི་དེ་ཁོ་གི་ཚེ་ཚད་ནས་གནས་ཀྱི་རེད་ལབ་དེ་འདྲ་ཞིག་གསུངས་ཡོད་རེད། ད་ལོ་3་གྱི་བར་དུ་གནས་ག་འདྲ་བྱས་ནས་གནས་ཀྱི་འདུག་ལབ་ངས་ཁྱོད་ཚོ་ལ་ལོ་རྒྱུས་ཅིག་ཞུ་གི་ཡིན་ད། སྔོན་མ་སྔོན་མ་དེ་ནས་རྒྱལ་པོ་ད་ལྟ་རྒྱལ་པོ་འོད་གསལ་ཟེར་མཁན་གྱི་རྒྱལ་པོ་ཅིག་ཡོད་པ་རེད། དེ་ཁོ་དེ་འདི་འདྲ་བོ་རྒྱལ་པོ་དེ་ལ་སྤུ་གུ་རྩ་ནས་སྐྱེས་ཡོད་མ་རེད་ལ། ད་བུ་གཅིག་མ་གཏོགས་པའི་ཨ་ནི་སྤུ་གུ་གཞན་པ་གང་ཡང་སྐྱེས་ཡོད་མ། བུ་མོ་དང་གཞན་པ་གང་ཡང་སྐྱེས་ཡོད། བུ་གཅིག་རྐྱང་པ་ཞིག་སྐྱེས་རེད། ད་བུ་གཅིག་དེ་སྐྱེས་དུས་ཙམ་པ་དེ་ལ་དེ་རྒྱལ་པོ་དེ་གིས་ད་ག་རེ་བྱས་པ་རེད་ན། ད་མ་འོངས་པ་ལ་ཁོ་རང་གི་རྒྱལ་སྲིད་བཀོད་ཡ་གི་ཆེད་དུ་དེ་ལ་ད་འདི་རྒྱལ་པོ་དེ་ལ་ཁོ་གིས་སློབ་སྦྱོང་དཔེ་མི་སྲིད་ཀྱི་ཕུན་སུམ་ཚོགས་པ་སྤྲད་པ་རེད། སློབ་སྦྱོང་དཔེ་མཐོན་པོ་སྤྲད་པ་རེད་ད། བ། འགྲོ་སོང་དཔེ་མི་སྲིད་ཕངས་མེད་བཏང་། དེ་ནས་སློབ་སྦྱོང་ཆེན་པོ་སྤྲད། བ། ཟ་ཡ་འཐུང་ཡ་དེ་ཚོ་དཔེ་མི་སྲིད་འབོལ་འབོལ་ཤིག་ཤིག་ཁོ་དེ་ལ་སྤྲད་ནས་ཁོ་མ་འོངས་པ་ལ་རྒྱལ་པོ་གི་ཨ་ནི་ས་ཆ་དེ་ལ་རྒྱལ་སྲིད་བཀོད་ཡ་ཆེད་དུ་དེ་སྤྲད་དུས་ཙམ་པ་དེ་ལ། ཉི་མ་གཅིག་སྤུ་གུ་དེ་གྲོངས་པ་རེད་ལ་རེད། ད་སྤུ་གུ་དེ་གྲོངས་དུས་ཙམ་པ་དེ་ལ་རྒྱལ་པོ་དཔེ་མི་སྲིད་ཀྱི་སེམས་ཁྲལ་ལངས་ནས། ད་དེའི་གནས་སྐབས་ཁོ་རང་ཚོ་ག་རེ་རེད་ལབ་དུས་ཙམ་པ་དེ་ལ་བྲམ་ཟེ་ཡིན་དུས་ཙམ་པ་དེ་ལ་ཁོ་སྐྲ་དེ་ཚོ་ཆ་ཚང་འབག་རོ། དུག་ལོག་དཀར་པོ་གོན། བྱས་ནས་དེ་ནས་ཁོ་མྱ་ངན་དཔེ་མི་སྲིད་ཤུགས་ཆེན་པོ་སེམས་ཁྲལ་དེ་ནས་ཀྱི་མྱ་ངན་ཤུགས་ཆེན་པོ་བྱས་པ་རེད། ད་མྱ་ངན་ཤུགས་ཆེན་པོ་བྱེད་དུས་ཙམ་པ་དེ་ལ་ད་རྒྱལ་པོ་རྐྱང་པ་མྱ་ངན་བྱས་ན་ཡང་འགྲིག་གི་འདུག་ཨ། རྒྱལ་མོ། ཨ་ནི་ཁོ་རང་གི་སྤུན་དང་སྤུན་ཀྱག་ཡུལ་མི་དེ་དག་ཐམས་ཅད་ཨ་ནི་རྒྱལ་པོ་གི་སྤུ་གུ་གྲོངས་སོང་ལབ་ནས་དཔེ་སེམས་ལ་སེམས་ཁྲལ་ཆེན་པོ་བྱེད་འོ་ཅིག་བྱས་པ་རེད་ལ་རེད། རོ། ཉིན་མོ་ཉིན་གང་ཁ་ལག་མ་ཟ། རོ། དེ་ནས་མི་མཉམ་དུ་ཡང་སྐད་ཆ་མ་བཤད། འདི་འདྲ་གི་སེམས་ཁྲལ་ཆེན་པོ་བྱས་སྡོད་པ་རེད་ལ་རེད། ད་འདི་སེམས་ཁྲལ་དེ་འདྲས་བྱེད་སྡོད་དུས་ཙམ་པ་དེ་ལ་དེ་ནས་ད་སེམས་ཁྲལ་བྱས་དེ་འདྲས་བྱེད་སྐད་ཅིག་དང་ས་ལོ་3་བར་དུ་ཁོ་དེ་འདྲས་ཅིག་གནང་བ་རེད་ལ་རྒྱལ་པོ་དེ་གིས། རོ། དཔེ་མི་སྲིད་སྤུ་གུ་དེ་གྲོངས་ནས་དེ་ནས་ཁོ་ལ་སེམས་ལ་སེམས་ཁྲལ་དེ་འདྲས་བྱུང་དུས་སྤུ་གུ་གྲོངས་དེ་འདྲས་བྱུང་དུས་ཙམ་པ་དེ་ལ། དེ་ནས་ཉི་མ་གཅིག་ཏག་ཏག་ཨ་ནི་རང་སངས་རྒྱས་མངོན་ཤེས་ཡོད་མཁན་གྱི་རང་སངས་རྒྱས་ཀྱི་བླ་མ་ཅིག་ཕེབས་པ་རེད། དེ་ནས་བླ་མ་དེ་ཕེབས་ཡོང་དུས་ཙམ་པ་དེ་ལ་བླ་མ་དེ་གིས་དེ་ནས་རྒྱལ་པོ་དེ་ལ་སྐད་ཆ་དྲིས་པ་རེད། ཨོ་ཁྱོད་དེ་འདྲས་ཀྱི་སེམས་ཁྲལ་ག་རེ་བྱས་ནས་བྱེད་ཀྱི་ཡོད་རེད། དེ་འདྲས་དེ་འདྲས་ལབ་དུས་ཙམ་པ་དེ་ལ་རྒྱལ་པོ་གིས་ངེད་ཀྱི་སྤུ་གུ་དེ་གྲོངས་སོང་། འདི་བྱས་ནས་ང་ཨ་ནི་ག་རེ་སེམས་ལ་དཔེ་མི་སྲིད་ཀྱི་སེམས་ཁྲལ་ཆེན་པོ་ཨ་ནི་བྱུང་གི་ཡོད་རེད་ལབ་ནས་ཁོ་ད་དེ་སེམས་ལ་སེམས་ཁྲལ་དེ་འདྲས་བྱུང་སོང་ལབ་ནས་དེ་ནས་རང་སངས་རྒྱས་དེ་ལ་ཞུས་པ་རེད། ད་དེ་རང་སངས་རྒྱས་ཀྱི་བླ་མ་དེ་ལ་ག་རེ་ཡོད་རེད་ལབ་མངོན་ཤེས་ཡོད་རེད། མངོན་ཤེས་ཡོད་དུས་ཙམ་པ་དེ་ལ་ཁོ་གི་མངོན་ཤེས་ཀྱིས་ཏག་ཏག་སྤུ་གུ་དེ་ཨ་ནི་ག་རེ་སོང་ལོ་3་གྱི་བར་དུ་ཕ་ཨ་ནི་སྐྱེ་བ་མ་བླངས་ནས་བར་དོ་དེ་ལ་ལྷག་བསྡད་ཡོད་པ་དེ་དེ་ནས་དེ་བླ་མ་དེ་གིས་ནས་རང་སངས་རྒྱས་དེ་གིས་ད་མངོན་ཤེས་ཀྱིས་ཕར་གཟིགས་པ་རེད་ལ་རེད། མངོན་ཤེས་ཀྱིས་ཕར་གཟིགས་དུས་ཙམ་པ་དེ་ལ་དེ་ནས་བླ་མ་དེ་གིས་ཕར་བར་དོ་ལ་ཡོད་མཁན་གྱི་ཨ་ནི་ག་རེ་སོང་རྒྱལ་པོའི་གི་སྤུ་གུ་དེ་ལ་ཁོ་སྐྱེ་བ་མ་བླངས་ད་ལྟ་བར་དུ་ལྷག་འདུག་ལོ་3གྱི་བར་དུ་ལྷག་འདུག་དོ། ཕར་སྐད་ཆ་དྲིས་དུས་ཙམ་པ་དེ་ལ་ཁྱོད་ད་ལྟ་བར་དུ་ག་རེ་བྱས་ནས་སྐྱེ་བ་མ་བླངས་རེད་ལབ་དུས་ཙམ་པ་ལ་ཨོ་ད་ངེད་ཀྱི་ཨ་ཕ་དང་ཨ་མ་དང་ཡུལ་མི་དེ་ཚོ་ཐམས་ཅད་ངེད་ཀྱི་ཆེད་དུ་དེ་ལ་དགེ་བ་མ་བྱས་ནས་ཁོ་ཚོ་ག་རེ་བྱེད་ཀྱི་འདུག་ལབ་དུས་ཙམ་པ་དེ་ལ་ཁོ་ཚོ་ག་དུས་ཡིན་ན་ཡང་ཁ་ལག་མ་ཟ་སེམས་ལ་སེམས་ཁྲལ་རྐྱང་རྐྱང་བྱས་ངུ་ནས་རྐྱང་རྐྱང་སྡོད་ནས་ང་སྐྱེ་བ་བླངས་ཐུབ་མ་སོང་ལབ་ནས་ཁོས་འདི་ནས་ལབ་པ་རེད། འདིའི་རྒྱུ་མཚན་དེ་ལ་བརྟེན་ནས། ང་རང་ཚོ་མི་གྲོངས་པའི་གནས་སྐབས་དེ་ལ་ང་ཚོ་ངུ་གི་འདུག་ཨ། ང་ཚོ་མི་གྲོངས་ཚེ་ང་རང་ཚོ་ག་རེ་དཔེ་མི་སྲིད་ངུ་ཁ་ལག་མ་ཟ་མཚམས་མཚམས་ཅོག་ཙེ་འདི་ཚོ་བརྡབ་ལྕགས་འདི་འདྲ་བྱས་འདི་ནོར་བ་རེད་ད། འདི་འདྲ་བྱས་ན་མི་གྲོངས་མཁན་དེ་ལ་དཔེ་མི་སྲིད་གནོད་ཀྱི་རེད། མི་གྲོངས་མཁན་དེ་ལ་སྐྱེ་བ་བླང་མཁན་ལ་དཔེ་མི་སྲིད་ཀྱི་བར་དོ་ནས་སྡུག་བསྔལ་དེ་ལས་བྲལ་ཡ་ལ་དཔེ་མི་སྲིད་ཀྱི་འདི་གནོད་ཀྱི་རེད་མ་གཏོགས་པའི་ཁོ་ལ་ཕན་ཐོགས་ཀྱི་ཡོད་མ་རེད་ད་ངུ་ནས། ག་རེ་བྱེད་དགོས་ཀྱི་ཡོད་ལབ་ན་མི་གྲོངས་ན་ཁོ་གི་ཆེད་དུ་དེ་ལ་ཨ་ནི་ག་རེ་ཟེར་ན་ང་རང་ཚོ་གི་ཨ་ནི་ག་རེ་སོ་བསྔོ་བ་སྨོན་ལམ་འདོན་ཡ་ལ་སོགས་པ་བར་དོ་ཐོས་གྲོལ་འདོན་ཡ་ལ་སོགས་པ་ཞིག་དང་དགེ་བ་ཞིག་བསྒྲུབས་པ་ཡིན་སོང་ན་ནི་འདི་རོ་གི་ཨ་ནི་ག་རེ་སོང་ཨ་ནི་སེམས་ཅན་དེ་ལ་ཕན་ཐོགས་ཀྱི་ཡོད་པ་རེད་ལ། བ། དེ་འདི་འདྲ་ཡིན་དུས་ཙམ་པ་དེ་ནས་ད་སྤུ་གུ་དེ་གིས་དེ་ནས་སུ་རང་སངས་རྒྱས་དེ་ལ་ཞུས་པ་རེད། རང་སངས་རྒྱས་དེ་ལ་ག་རེ་ཞུས་པ་རེད་ལབ་ན་ད་སྐུ་མཁྱེན་སྐུ་མཁྱེན། ཁྱེད་ཀྱིས་ཕར་ལ་ཕེབས་ནས་དེ་ནས་ངའི་ཨ་ཕ་དེ་ལ་དེ་ནས་མྱ་ངན་མ་བྱེད་རོགས་བྱེད། ཁྱེད་ཚོ་མྱ་ངན་བྱས་ནས་དེ་ནས་སྡུག་བསྔལ་འདི་འདྲ་སེམས་ཁྲལ་བྱས་ནས་ང་སྐྱེ་བ་བླང་ཐུབ་ཀྱི་མི་འདུག་ལབ་ནས་ཁྱེད་ཀྱིས་དེ་ལོན་སྤྲད་རོགས་བྱེད་ཨ་ལབ་ནས་ལོན་བརྫངས་པ་རེད། ལོན་བརྫངས་དུས་དེ་ནས་དེ་རང་སངས་རྒྱས་དེ་གིས་དེ་ནས་ད་ལྟ་རྒྱལ་པོ་དེ་ལ་ཞུས་པ་རེད། ཨོ་ཁྱོད་རང་གི་སྤུ་གུ་འདི་འདྲ་བྱས་ནས་སྐྱེ་བ་བླང་ཐུབ་མི་འདུག་ཁྱོད་རང་འདི་འདྲ་བྱས་ནས་ཨ་ནི་ག་རེ་སོང་སེམས་ཁྲལ་བྱས་ནས་ད་འདི་འདྲ་ལབ་དུས་ཙམ་པ་དེ་ལ་དེ་ནས་རྒྱལ་པོ་དེ་གིས་དཔེ་མི་སྲིད་ཀྱི་ཨ་ནི་ག་རེ་སོང་ཨོ་ཁོ་རང་གི་བུ་དེ་གིས་འདི་འདྲ་ལོན་སླེབས་ནས་སེམས་པ་དགའ་ནས་དེ་ཉི་མ་གཅིག་སངས་རྒྱས་འོད་སྲུང་ཕེབས་པ་རེད་ལབ་རེད། དེ་སངས་རྒྱས་འོད་སྲུང་ཕེབས་དུས་ཙམ་པ་དེ་ལ་ཁོ་གིས་ཨ་ནི་ག་རེ་སངས་རྒྱས་འོད་སྲུང་རྒྱལ་པོ་དེ་གིས་སངས་རྒྱས་འོད་སྲུང་དེ་ལ་ཨ་ནི་ཅིག་ཞག་པོ་བདུན་གྱི་བར་དུ་སངས་རྒྱས་འོད་སྲུང་དེ་ལ་ཞལ་ལག་ཕུལ་ནས། དེ་སྤུ་གུ་དེ་ཡར་བར་དོ་ནས་ལས་སྒྲོལ་བའི་གི་ཆེད་དུ་དེ་ལ་སྐྱེ་བ་ཅིག་བླངས་པའི་ཆེད་དུ་དེ་ལ་སངས་རྒྱས་འོད་སྲུང་དང་ཁོང་གི་སློབ་མ་དེ་ཚོ་ཐམས་ཅད་དེ་ལ་ཞལ་ལག་གི་མཆོད་པ་དཔེ་རྒྱ་ཆེན་པོ་ཕུལ། བ། མར་སློང་མཁན་དེ་ཚོ་དེ་ལ་ནི་སྦྱིན་པ་དེ་ཚོ་དཔེ་མི་སྲིད་རྒྱ་ཆེན་པོ་བཏང་བཏང་ནས་དེ་ཏག་ཏག་སྤུ་གུ་དེ་ག་བ་ལ་སྐྱེ་བ་བླངས་པ་རེད་ལབ་ན་30་རྩ་3་ལྷ་ཡུལ་ལ་སྐྱེ་བ་བླངས་པ་རེད་ལབ། བ། ད་འདི་འདྲ་ཡིན་དུས་ཙམ་པ་དེ་ལ་ང་རང་ཚོ་མི་གྲོངས་པའི་གི་གནས་སྐབས་དེ་ལ་ཡིན་གཅིག་མིན་གཅིག་ཁྱེད་རྣམ་པ་གིས་འདི་འདྲ་གི་མྱ་ངན་བྱེད་ཡ་འདི་འདྲ་མ་ཡིན་ཅེས་པ་ནི་འདི་གི་ཆེད་དུ་ད་མཆོད་མེ་རྐང་གཅིག་ཕུལ་ཡ་དང་སྨོན་ལམ་འདོན་ཡ་ལ་སོགས་པ་དང་ཕྱག་མཆོད་པ་བྱེད་ཡ་དེ་དཔེ་མི་སྲིད་གལ་ཆེན་པོ་རེད་ད། བ། དེ་འདྲ་བྱས་སེམས་ཁྲལ་བྱེད་ཡ་དེ་འདྲ་ཅང་ཡོང་གི་ཡོད་མ་རེད་བ། ད་དེ་འདྲ་ཡིན་དུས་ཙམ་པ་དེ་ལ་དེ་ནས་ད་ང་རང་ཚོ་ཅིག་ཤི་ན་ཡིན་གཅིག་མིན་གཅིག་ང་རང་ཚོ་ཡང་བར་དོ་དེ་ལ་སྐྱེ་བ་ཡིན་གཅིག་མིན་གཅིག་བླང་དགོས་ཀྱི་ཡོད་རེད་པས་ཟེར་ན་དེ་འདྲ་གི་ཡང་སྐྱེ་བ་མ་བླང་མཁན་ཡང་ཡོད་རེད་ད། ད་བར་དོ་དེ་ལ་སྐྱེ་བ་མ་བླང་མཁན་ག་རེ་ཡོད་རེད་ལབ་དུས་ཙམ་པ་དེ་ལ་སོ་སོ་ཨ་ནི་ག་རེ་སོང་ཅིག་སྒོམ་ཉམས་ལེན་ཡག་པོ་མ་ཅིག་ཡོད་པ་ཡིན་སོང་ན་ཨ་ནི་སོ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 ་གི་ནི་འཕོ་བ་སྤར་ཐུབ་པ་ཡིན་སོང་ན་ཨ་ནི་སོ་སོ་བར་དོ་དེ་ལ་སྐྱེ་བ་བླང་གི་ཡོད་མ་རེད་ལབ་རེད། དེ་ག་ནང་བཞིན་གྱི་ཨ་ནི་ག་རེ་སོང་ལ་སྡིག་པ་དཔེ་མི་སྲིད་ཀྱི་ཚབས་ཆེན་པོ་ཕ་བསད་པ་དང་མ་བསད་པ་དང་དགྲ་བཅོམ་པ་བསད་པ་དང་དགེ་འདུན་གྱི་དབྱེན་ལ་སོགས་པ་བྱེད་ཡ་ལ་སོགས་པ་དེ་འདྲའི་གི་ཨ་ནི་མི་དགེ་བ་བྱེད་མཁན་ཡིན་སོང་ན་ནི་ཁོ་བར་དོ་ལ་མ་གནས་ནས་ཐད་ཀར་ཁོ་རང་ཨ་ནི་ག་རེ་སོང་ངན་སོང་དེ་ལ་ཨ་ནི་ག་རེ་སོང་སྐྱེ་བ་བླང་འགྲོ་གི་ཡོད་པ་རེད་ལ་ད་དེ་འདྲ་ཡང་གསུངས་ཡོད་པ་རེད། རོ། ལགས་སོ། དེ་ནས་ངེད་ཀྱི་ཨ་ནི་ཆོས་ཁྲིད་དེ་དེ་ནས་འདི་ག་ཙམ་བཞག་གི་ཡིན། ཨ་ནི་ཁྱེད་རང་ཚོ་གིས་དེ་ནས་ཁ་སང་སྔས་མ་ནས་བྱས་ནས་དེ་ནས་ཆོས་ཞུས་པ་རེད། ད་ཆོས་ཉན། ད་དེ་རིང་ཆོས་ཉན། ད་དེ་རིང་དམིགས་བསལ་གྱི་བར་དོ་གི་སྐོར་དེ་ལ་ད་སྤྱིར་བཏང་ངེད་ཀྱི་ཉི་མ་གཉིས་ཀྱི་རིང་དེ་ལ་དེ་ནས་འདི་རེད་བསམ་ནས་དེ་ནས་ཅིག་ཏོག་ཙམ་ཞུ་དགོས་བསམ་དེ་ནས་ད་ཉི་མ་གཅིག་དེ་ནས་ཆུ་ཚོད་1་རང་གང་བསྡུས་བསྡུས་བྱས་ནས་མར་ཞུས་བཞག་པ་ཡིན། དེ་ནས་འདི་གི་ཨ་ནི་དགེ་བའི་རྩ་བ་དེ་ལ་བརྟེན་ནས་ང་རང་ཚོ་གི་ཨ་ནི་ག་རེ་ད་ཅིག་ནམ་མཁའ་དང་མཉམ་པའི་གི་སེམས་ཅན་ཐམས་ཅད་ང་རང་ཚོ་ཕ་མ་མ་གྱུར་པ་གཅིག་ཡང་ཡོད་མ་རེད། འོ་འདི་ཚོ་ཨ་ནི་ཅིག་ཚེ་ལས་འདས་ཚེ་ཡོད་ཚོད་བར་དོ་དེ་ལ་ཨ་ནི་ཅིག་སྡུག་བསྔལ་གྱིས་མྱངས་ནས་སྐྱེ་བ་བླངས་མ་ཐུབ་ནས་ལྷག་གི་སྡོད་ཡོད་པ་ཡིན་སོང་ན་ཡང་རེད། ཨ་ནི་ཅིག་ནད་ན་ཚ་ལ་སོགས་པའི་གི་ཨ་ནི་ག་རེ་སོང་མནར་སྡོད་ཀྱི་ཡོད་པ་ཡིན་སོང་ན་ཡང་རེད། འདི་ཚོ་ཐམས་ཅད་ཨ་ནི་ག་རེ་སོང་ད་ནད་ལས་གྲོལ་བ་དང་ཨ་ནི་བར་དོ་ཡ་ང་བ་ལས་ཨ་ནི་འཇིགས་པ་ལས་ཕར་གྲོལ་བའི་ཆེད་དུ་དེ་ལ་ཨ་ནི་ང་ཚོ་ཐམས་ཅད་ཀྱིས་ཨ་ནི་བསྔོ་སྨོན་ཅིག་མཚམས་མཚམས་མཉམ་དུ་འདི་བསྔོ་དགོས་ཀྱི་ཡིན་ལོ། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་དུ། དེ་དག་ཀུན་གྱི་རྗེས་སུ་བདག། དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ། ལགས་སོ།